ཚོགས་ཆུང་ལ་ད་ལྟ་ཚོགས་མི་གི་ལག་དེབ་འདི་སྐོར་ད་སྤྱིར་བཏང་ནས་ཚོགས་ཆུང་གི་མ་དེབ་མཚན་གཞུང་གཙོ་བོ་དེ་ང་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཚོགས་ཆུང་གི་སྐབས་15པའི་སྐབས་སུ་ཨ་ནི་ཚོགས་ཆུང་གི་ལག་དེབ་ཀྱི་དམིགས་བསལ་གྱི་དགོས་འདུག་ཟེར་ནས་ཁོང་རྣམ་པ་གིས་རྒྱུན་ལས་ཀྱི་ནང་ལོགས་ནས་གྲོས་བསྡུར་གནང་ཐག་བཅད། ཨ་ནི་དེའི་རྗེས་ལ་མི་མང་ངོས་ནས་དགོས་ཀྱི་འདུག་དང་མི་འདུག་དེ་ང་རང་ཚོ་མི་མང་ངོས་ནས་འོས་འདེམས་བྱས་ནས་ཐག་གཅོད་གནང་ནས་རོགས་ད་ལྟ་བར་དུ་ད་གཏན་ནས་ཕབ་བཞག་པ་ཞིག་ཆགས་ཡོད་རེད། འདི་ནང་ལོགས་ནས་ད་ལྟ་ང་ཚོ་ཚོགས་མི་གཅིག་གིས་འདི་ལ་ག་རེ་ཟེར་མོས་མཐུན་མེད་པ་དེ་ཆགས་ཏེ་བཞག་མོས་མཐུན་མེད་པ་དེ་ཙམ་མ་ཡིན་པར་གྱི་ད་ལྟ་དོན་གཅོད་ལས་ཁུངས་ལ་ཡང་སྙན་ཞུ་ཞིག་ཕུལ་གྱི་འདུག་སེམས་སྡུག་རེད་ཤག་འདི་དོན་གཅོད་ལས་ཁུངས་ནས་མར་ག་རེ་ཟེར་ཁ་སང་མི་སྒེར་ལ་འཐུས་མི་གི་གྲོས་ཚོགས་ཀྱི་ནང་ལ་ཡང་དོན་གཅོད་ཀྱིས་མར་ཅིག་བཀའ་གནང་སོང་། དེ་ཡིན་དུས་ང་ཚོ་གི་དེའི་གནས་སྟངས་ག་འདྲ་ཡིན་མིན་དེ་དོན་གཅོད་ལ་ཞུས་ཡིན། དོན་གཅོད་ལ་ཡང་ཞུ་དུས་སྐབས་སུ་དོན་གཅོད་ཀྱིས་འདི་ཚོགས་ཆུང་གི་ལག་དེབ་འདི་ངོ་བཤུས་ཀྱི་ཁོངས་ནས་ཡར་བསྐུར་ཤོག་ཟེར་ནས་གསུངས་སོང་། དེ་ཡིན་དུས་ཨ་ནི་ངས་ངོ་བཤུས་ལ་ཡར་ཕུལ་བྱས་ངོ་བཤུས་དེ་གི་མཉམ་དུ། ང་ཚོ་ཏ་རིག་ད་ཕྱི་ཚེས་3ཉིན་མོ་དང་ཚོགས་འདུ་ཚོགས་ཡ་ཡིན་དུས་ཕྱི་ཚེས་1གི་ནང་ལོགས་ལ་ཨ་ནི་ལམ་སྟོན་གྱི་མ་དེ་ཚོ་ཕྱག་ལས་བཀའ་ལན་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུས་པ་ཡིན། དེ་གཞི་བཞག་དེ་ནི་ཁ་སང་ང་ཚོ་ལ་མ་ལྗགས་ལན་ཅིག་གནང་རྒྱུ་འདུག་དེ་དང་མཉམ་དུ་ཨ་ནི་སེམས་སྡུག་ལ་མ་ཡིག་ཆ་ཅིག་ཕུལ་གྱི་འདུག་དེ་ང་ཚོ་ལ་ངོ་བཤུས་དེ་ང་ཚོ་ལ་བཏང་ཞིག་འདུག་འདི་སྔ་མ་རྣམ་པ། དོན་གཅོད་ལས་ཁུངས་ནས་མར་ཕྱག་བྲིས་གནང་བཞག་པ་དེ་ཚོགས་མི་ཨར་གང་ས་གནས་འཐུས་མི་མཆོག་གང་དེ་ཟེར། དེ་ཡོད། དེ་གའི་ཚོགས་མི་མཚན་ཐོག་ནས་འདི་གར་སྙན་འབུལ་ཐད། ཉེ་ལམ་ཕྱི་ཚེས་25ཉིན། བོད་རིགས་མི་མང་གི་འཐུས་མི་ལྷན་ཚོགས་སྟེང་བཀའ་བསྡུར་རོབ་ཙམ་བྱུང་བ་བཞིན། ངེད་ནས་ལག་དེབ་ཀྱི་ངོ་བཤུས་འབུལ་བ་དང་ཆབས་ཅིག་ཚོགས་མི་ལག་དེབ་འདི་བཞིན་ཁྲིམས་མཐུན་ཡིན་མིན་གྱི་ཞིབ་འཇུག་གནང་སྟེ། བཀའ་ལན་ནམ་ལམ་སྟོན་ཞིག་ཟླ་བ་5པའི་ཚེས་པ་1གོང་གནང་སྐྱོང་ཡོང་བ་གསལ་ཐེབས། འདི་ནི་འགེངས་ཤོག་དོན་ཚན་གཉིས་ལ་བསྐྱར་ཞིབ་གནང་གར་ཙམ་ལས། དེ་མིན་ས་གནས་སོ་སོའི་གནས་བབ་དང་བསྟུན་ནས་གསར་གཏོད་དང་ལེགས་བཅོས་ཇི་གནང་། ཚོགས་ཁོངས་མི་མང་གི་མངོན་འདོད་གཞིར་བཟུང་། དམངས་གཙོ་ལམ་སྲོལ་ལྟར་ཐག་གཅོད་གནང་རྒྱུ་ལས་འདི་ནི་དམིགས་བསལ་ཐེ་ཇུས་དགོས་དབང་མ་མངོན་ཟེར། དོན་ཚན་དང་པོ་དེ། ལག་དེབ་ཀྱི་མདུན་ཤོག་སྟེང་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་ཞེས་འཁོད་ཐད། བོད་རིགས་མི་མང་གི་འཐུས་མི་ལྷན་ཚོགས་དང་འབྲེལ་ཆགས་ལ་སོང་འདི་ནི་ཞུ་བྱ་མིན། དོན་ཚན་གཉིས་པ་དཔྱ་ཁྲལ་ལག་དེབ་ཀྱི་ཐོ་འགོད་དེ་དག་ལག་དེབ་ངོ་མའི་ནང་འགོད་སྲོལ་ཙམ་ལས་དེ་མིན་ལོགས་སུ་ཐོ་འགོད་གནང་ལམ་མེད་ན་ཚོགས་མི་ལག་དེབ་ནང་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་ཙམ་ལས་དཔྱ་དངུལ་ཇི་ཕུལ་ཐོག་ཐོ་འགོད་གནང་མ་དགོས་པ་ཞུ་རྒྱུ་ཟེར། དོན་ཚན་གཉིས་པ་དེ་རེད་ཤག་དོན་ཚན་གསུམ་པ་དེ་འོས་བསྡུ་ལས་རིམ་སྐབས་སུ་དཔྱ་ཁྲལ་ལག་དེབ་ངོ་མའི་སྟེང་འོས་བསྡུ་དེབ་འགོད་གནང་རྒྱུ་ཙམ་ལས། དེ་མིན་ཚོགས་མི་ལག་དེབ་སོགས་ཀྱི་དཔྱ་དེབ་ཀྱི་ཚབ་མཚོན་རྒྱུ་འོས་བསྡུ་སྒྲིག་གཞི་ལམ་ནས་གནང་བ་དང་ལམ་སྲོལ་ཅི་ཡང་མེད་ཟེར། འོ་དེ་འདྲ་ཅིག་གསལ་བཞག་དེ་མིན་ས་གནས་སོ་སོའི་ཚོགས་མི་ལག་དེབ་ནང་ཚོགས་སྡོད་དང་དང་བླངས་སྤྱི་ཚོགས་ཞབས་ཞུ། དཔྱ་ཁྲལ་ལག་དེབ་ཨང་གྲངས་ལ་སོགས་གང་དགོས་ཐམས་ཅད་ས་གནས་སོ་སོའི་གནས་བབ་དང་བསྟུན་གོ་བསྡུར་ཐག་གཅོད་གནང་རྒྱུ། འགན་དབང་ཡོད་པ་བཅས་དེ་དོན་དགོངས་འཇགས་ཞུ། སུད་སི་སྐུ་ཚབ་དོན་གཅོད་ཁང་སྤྱི་ལོ་2015ཟླ་བ་4པའི་ཚེས་པ་29ལ་དེ་མ་གནང་སོང་། ཨོ། དེ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་སེམས་སྡུག་ལ་མར་ཕུལ་བཞག་པ་དེ་ངས་མར་ཀློག་གི་ཡིན། སེམས་སྡུག་ལ་མར་ཕུལ་བཞག་དེ་ག་རེ་འདུག་ཟེར་ན། ས་གནས་ཨར་སྒང་ཚོགས་ཆུང་གི་ཚོགས་མི་སེམས་སྡུག་གང་དེ་རེད་ཟེར། ཤེས་འདོད། ཉིན་ནི་འདི་ཟླའི་ཚེས་8འཁོད་ཉིན་ནང་ས་གནས་ལག་དེབ་གླེང་རྙོག་ཐད་སྤྱི་ཟླ་5པའི་ནང་ ཡང་བསྐྱར་མི་མང་བསམ་ཚུལ་བསྡུ་ལེན་བྱེད་རྒྱུ། དོན་ཁང་ནི་མེ་སྟག་ཆུང་ས་ནས་སྡོད་པའི་དཔེ་ལྟར། བོད་ལྗོངས་ཀྱི་ལངས་ཕྱོགས་དང་མཐུན་དང་མི་མཐུན་བཀའ་ལན་ཞིག་གནང་རྒྱུ། གལ་སྲིད་མཐུན་ན་མཐུན་པའི་ལམ་སྟོན་ཞིག་གནང་དང་། བཟོད་མེད་པའི་ཚོགས་མི་ཚང་མས་དོན་ཁང་གི་ལམ་སྟོན་ལྟར་བཟོ་ངེས་ཡིན། ང་ཚོ་ལ་མཁོ་བ་ནི་གཅིག་སྒྲིལ་ཡིན་པས། དོན་མེད་དུ་སུ་ཞིག་གིས་ཀྱང་གླེང་རྙོག་བཟོ་འདོད་མེད། གལ་སྲིད་དོན་ཁང་ནས་བཀའ་ལན་གནང་མི་ཐུབ་ན། བཀའ་དྲུང་དང་ཚོགས་དྲུང་གང་རུང་ལ་ཕུལ་དགོས་པའི་ལམ་སྟོན་གནང་དང་དེ་ལྟར་སྒྲུབ་ངེས་ཡིན། དེ་ཚན་ཚོགས་ཀྱི་ཡར་ག་རེ་ཟེར་དོན་གཅོད་ལས་ཁུངས་ལ་ཡར་ཕུལ་རྒྱུ་དེ་རེད་འདུག་དོན་གཅོད་ལས་ཁུངས་ནས་ཚན་ཚོགས་ལ་མར་ག་རེ་ལན་གནང་འདུག་ཟེར་ན། ཞུ་བྱ་གནད་དོན་གསར་འདུག་ཟེར་ས་གནས་འཐུས་མི་ནས་ཀྱང་ལན་འདེབས་ཀྱི་ངོ་བཤུས་ཞུ་ལན་འབུལ་འབྱོར་ལ་གཟིགས་སྐབས། མདུན་ཤོག་སྟེང་གི་མཚན་བྱང་དང་ནང་དོན་དཔྱ་ཁྲལ་ལག་དེབ་འགོད་གནང་ཕྱོགས་ཐད་ལ་བསམ་ཚུལ་གང་བྱུང་བ་དེ་དག་ ལས་ཐོག་འཐུས་མི་གནས་འབྲེལ་བྱས་པའི་ངོ་བཤུས་མཉམ་བསྲེས་ནས་ཞིབ་རྟོག་ཡོང་རྒྱུ་ཟེར། དེ་མིན་རང་རེའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དག་དམངས་གཙོ་ལམ་བཟང་ཐོག་གོམ་པ་མདུན་སྐྱོད་བྱེད་བཞིན་པ་སོང་། དབུས་ས་གང་དུ་ལས་རིམ་ཇི་འདྲ་ཞིག་སྤེལ་རུང་ས་གནས་མང་ཚོགས་ནས་མང་མོས་སམ་སྤྱི་མོས་ཇི་བྱུང་གཞི་རྩར་བཟུང་ནས་ཐག་གཅོད་ངེས་ཅན། ཆུ་བརྒྱ་ཟམ་གཅིག་ཏུ་འགྲོ་དགོས་པ་ལས་རེ་ཟུང་གི་འདོད་དོན་ཚུལ་བཞིན་འགྲུབ་མིན་ལ་བསྙད་དེ་གླེང་རྙོག་བྱུང་བ་ཡིན་ན། ཆིག་སྒྲིལ་ལ་དོ་ཕོག་དང་དམངས་གཙོ་སྲོལ་བཟང་གི་ལྟ་གྲུབ་དང་མི་མཐུན་པ་ཞིག་ལ་འགྲོ་ཉེན་བཅས་ལ་སོང་དེ་དོན་གླེང་རྙོག་བཟོ་འདོད་མེད་པ་ལྟར་ལ་བསམ་གཞིག་གལ་ཆེ་བཅས་དེ་དོན་ཡིན་འཇགས་ཞུ། སུད་སི་སྐུ་ཚབ་དོན་གཅོད་ནས་ཕྱི་ལོ་2015ཟླ་བ་4པའི་ཚེས་པ་29ལ་དུས་ཚོད་1ལ་ཕུལ་ཞིག་མར་གནང་བཞག་འདུག་འདིའི་ཐོག་ལ། ཚོགས་མི་དོན་དག་ད་ལྟ་སེམས་སྡུག་གི་འདི་ལ་ཅིག་གི་ག་ཟེར་བསམ་ཚུལ་དུ་ག་རེ་གསུང་ཡ་ཡོད་པས། ངས་དེ་ཡར་དོན་གཅོད་ལ་ཕུལ། དོན་གཅོད་ལ་ཕུལ་དང་ངས་དེ་ལོ་གཅིག་པོ་ན་མི་འགྲིག་གི་བསམ། ངས་བཀྲ་ཤིས་རྣམ་རྒྱལ་ཁྱོད་ཁ་སང་ཅིག་ཁུར་ལ་ཡིན། བཀྲ་ཤིས་རྣམ་རྒྱལ་ཁ་སང་ད་ལྟ་ཇི་མི་ལ་ཁུར་དགོས་ར། ངས་དོན་གཅོད་ལ་ག་རེ་ཡི་གེ་བཏང་མེད་དེ། བཀྲ་ཤིས་རྣམ་རྒྱལ་ལ་བཏང་། བཀྲ་ཤིས་རྣམ་རྒྱལ་ང་ཁ་སང་ཁུར་མ་སོང་། དེ་ནས་ངས་ཉག་རོང་ཤེས་བཏང་ཡིན། དོན་གཅོད་ལ་ག་རེ་བཏང་མེད་དེ། ད་ལྟ་དེ་ནས་ཉག་རོང་ཤེས་བཏང་དང་དུ་ཨར་པོ་ཚོགས་སོང་ན་བཏང་སོགས་ལ་དེ་ཚེ་གཅིག་དེ་རེད། དེ་ནས་ད་ཡང་ཅིག་བྱེད་དགོས། ད་འདི་ཚོགས་མི་འདི་བཤད་དགོས་ཡ་འདི་གསལ་བཤད་ཅིག་བྱེད་དགོས། ད་ཨར་པོ་མི་མང་མང་ཆེ་བ་དགོས་ཚིག་དགོས་མ་རེད། མི་ནི་དྲང་ནས་ཉེན་འགོག་ལྷག་བསམ་རྣམ་དག་གི་ཟེར་ཀུན་སློང་ཡག་པོ་རེད། འདི་ག་རེ་བྱས་ན་དམིགས་ཡུལ་གཉིས་ཁེལ་འགྲོ་རེད། གཅིག་རང་བཙན་ལག་དེབ་མེད་ནོ་དེ་ཚོ་དང་རྗེས་མ་པེ་ཤ་ལས་ཡ་དེ་ཅི་བྱ་ག་དེ་དེའུ་འདུག་ལ། ཁྱོད་དང་པོ་ལག་པ་བརྐྱངས་དེ་ག་ཚོགས་ཁང་དེ་ནང་གཅིག་བྱས། གཉིས་དེ་ག་རེ། ཨར་པོ་སུད་སི་ལག་དེབ་ཞིག་ད་བོད་རིགས་མི་མང་གི་ས་གནས་གཞན་དག་ཡང་ཨོ་རང་བཙན་ལག་དེབ་མེད་ནོ་དེ་ཚོ་ཨོ་དེ་ཐབས་ཤེས་ཡག་པོ་འདུག་ངོས་ལེན་བྱེད་ཀྱི་རེད། ཚོགས་ཆུང་གཞན་དག་རེ་བཟོ་གི་རེད། དམིགས་ཡུལ་གཉིས་ཁེལ་འགྲོ་ད་ཉིན་པོ། དམིགས་ཡུལ་གཉིས་ཆ་ཁེལ་འགྲོ་ཡག་པོ། དྲང་པོ་ཡར་འགྲོ། སོང་སུད་སི་ལག་དེབ་ཞིག་ད་བོད་རིགས་མི་མང་གི་ངོས་ལེན་བྱེད་ཡོད་མ་རེད། དོན་གཅོད་ཀྱི་སྒང་ལ་དེབ་སྐྱེལ་བྱེད་ཆོག་གི་མ་རེད་ཟེར། ད་ཡིན་ན་ཡང་གཉེན་པོ་དྲང་པོ་བྱོས་མ་བ་རོ་དེ་ལ་ད་ཡོང་ཡང་ན་རྗེས་ལས་བྱེད་དགོས་རེད། ཡང་ན་མི་མང་གསལ་བཤད་ཅིག་བྱེད་དགོས། ད་ང་དེ་དང་པོ་དེབ་འདི་བཟོ་དུས་སྒང་ལ་དམིགས་ཡུལ་གཉིས་ཁེལ་འགྲོ་བ་རེད། དམིགས་ཡུལ་དེ་ཡང་འགྲུབ་མ་སོང་། ད་ག་རེ་བྱེད་ཀྱི་རེད། མི་མང་གསལ་བཤད་ཅིག་དགོས་རེད། ད་གསལ་བཤད་ཅིག་རང་ད་ག་རང་ཟེར་དང་ཁོ་གི་བྱེད་རྒྱུ་དེ་ཟེར་བཏང་ངས་ད་མི་བཟོ་ནོ་གི་ཀྱང་ཚོགས་ཆུང་ནས་དེ་ཡག་ཐབས་ཤིག་བཏང་དགོས། ད་དེ་ད་མི་མང་ལྟར་ག་རེ་ཡིན་ན་ང་ད་རང་འགྲོ་ཆུང་། རེད་ཟེར། ད་དེ་ངས་འགྲེལ་བཤད་རྒྱག་རོགས་ཟེར། ད་ད་ལྟ་སྐད་ཆ་བཤད་པ་མ་ཚད་དུས་ཚོད་མང་པོ་ཞིག་བཏང་། དེ་གང་དུས་ཚོད་མང་པོ་ཞིག་བཏང་ཡོད་རེད། དཔྱ་ཁྲལ་ལག་དེབ་ཐོ་རྒྱག་ས་ཙམ་རེད་ལབ་སོང་ཚན་དུ། བདེན་པ་མ་རེད། བདེན་པ་མ་རེད། ངས་གསལ་བཤད་ཅིག་ཞུ་དགོས། འདི་ག་འདྲས་འགྲོ་བ་རེད་ལབ་པ་ཡིན་ན། ང་ཚོས་ ཚོགས་ཆུང་གི་སྒྲིག་གཞི་བསྐྱར་ཞིབ་ཅིག་མ་འོངས་པ་ན་སྒྲིག་འཛུགས་ནང་བསྡད་མཁན་གྱི་ཚོགས་མི་དེ་གི་ལ་ངོས་འཛིན་ཅིག་ངོས་འཛིན་བྱེད་ས་གི་ཚོགས་ཆུང་དེ་གི་མི་ཡིན་པ་གི་ངོས་འཛིན་བྱེད་ས་ཅིག་དེའི་སྒང་ལ་ཚོགས་ཆུང་གི་ཚོགས་དངུལ་དང་དེ་ཚོ་ཚང་མ་ཐོ་རྒྱག་ས་ཅིག་དེའི་སྒང་ལ་ཡང་བསྐྱར་བྱུང་བ་ཡིན་ན། དཔྱ་ཁྲལ་ལག་དེབ་མེད་པའི་མི་ཚོ་ལ་དཔྱ་ཁྲལ་ལག་དེབ་ཀྱི་ཐོ་འགོད་བྱེད་ས། དེ་སྒང་ལ་ཡང་བསྐྱར་ང་ཚོ་བསྒྲུབས་པ་ཡིན་ན། འོས་བསྡུ་དེབ་སྐྱེལ་བྱེད་ས། དེ་ཚོ་ཚང་མ་ཆ་རྐྱེན་ཁྱེད་རང་དང་པོར་ཚུར་འཁྱེར་དགོས། དེ་མ་འདྲ་དེ་མཐའ་མ་རེད། དང་པོ་དང་པོ་གཙོ་བོ་དེ་ག་རེ་ལབ་ན། མ་འོངས་པ་དེ་ནང་ཚོགས་མི་ལག་དེབ་ནང་ཡག་པོ་ཞིག་ཀློག་དང་། མ་འོངས་པ་ཨ་ནི། ཡང་སྒྲིག་འཛུགས་འདི་ཨ་ནི་ཅིག་སྲ་བརྟན་ཡོང་ཡག་གི་ཆེད་དུ། ང་ཚོ་ཚོགས་མི་ལག་དེབ་འདི་བཟོས་པ་ཡིན་ཟེར་ཏེ་མདུན་ཤོག་འདི་ནང་ཀློག་གསལ་པོ་ཞིག་བཀོད་དེ། སྲ་བརྟན་ཡོང་ཡག་ཆེད་དུ་དེ་ག་རེ་སྲ་བརྟན་ཡོང་གི་རེད་ལབ་པ་ཡིན་ན། ང་ཚོ་གི་སྒྲིག་འཛུགས་དེ་ས་མཚམས་ཅིག་བཞག་ཐུབ་ཡག་ཅིག་ངས་ཨར་གའོ་གི་མི་ཡིན་ལབ་ལག་ཁྱེར་ཅིག་བསྟན་ཡག་ཡོད་རྒྱུ་ཅིག་སོ་སོ་ཨར་གའོ་མི་ཡིན་པའི་ངོས་འཛིན་ཅིག་བསྟན་ཡག་ཡོད་རྒྱུ་ཅིག་གལ་སྲིད་གཉིས་མེད་དཔེར་ན་ཆ་བཞག་པ་ཡིན་ན། དེང་སང་སྤྱི་ཚོགས་ནང་བརྒྱུད་ལམ་རེ་ག་བ་ཡིན་ན། བོད་མི་ཁ་བདེ་པོ་དང་བོད་མི་ཀླད་པ་བདེ་པོ་དང་དེ་ཚོ་གི་བོད་ཀྱི་རྩ་དོན་དང་བོད་ཀྱི་བདེན་མཐའ་གསལ་ཡ་ལ་གནོད་པ་བྱེད་མཁན་མང་པོ་རེད། དཀྲུག་ཤིང་རྒྱག་མཁན་མང་པོ་རེད། དཀྲུག་ཤིང་རྒྱག་ཡ་དེ་ཚིག་ནག་པོ་དང་ཚིག་སྡུག་ཅག་ཅིག་དཀྲུག་ཤིང་རྒྱག་གི་མ་རེད། དཀྲུག་ཤིང་རྒྱག་སྟངས་དེ་ག་འདྲ་ཞིག་རྒྱག་དགོས་རེད་ལབ་ན། དཔེ་སྙིང་རྗེ་མོ་དངོས་གནས་བདེན་པ་ཡིན་ས་རེད། དངོས་གནས་བོད་གཞུང་དེ་མ་བིན་ཡིན་ས་རེད་དྲན་ཡ་དེ་འདྲ་དཀྲུག་ཤིང་ངན་པ་དེ་འདྲ་རྒྱག་དགོས་རེད། དེ་དུས་སྒང་ལ་གང་ཟག་དེ་ག་རེ་བྱེད་མཁན་ཅིག་རེད་ཤག་བསྟན་ཡ་དེ། དཔེར་ན་ཆ་བཞག་ན་ཚོགས་མི་ལག་དེབ་དེ་ཡོད་པ་ཡིན་ན་ཁོ་དཀའ་ལས་རྒྱག་འགྲོ་བསྡད་མཁན་ཞིག་ཁོ་ལྟ་ས་ཅིག་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མེད་པ་དེ་མ་འོངས་པ་ན་ང་ཚོ་མང་དུ་མང་དུ་འགྲོ་ངེས་རེད་ད། མང་དུ་མང་དུ་སྣང་བ་ག་འདྲས་བྱེད། སོ་སོ་གི་འདོད་པ་ཁེངས་སོང་ན་ངོས་ལེན་བྱེད། འདོད་པ་ཁེངས་སོང་ན་མ་བཏང་ན་ངོས་ལེན་མ་བྱེད། དེ་འདྲ་བྱས་མང་དུ་མང་དུ་འགྲོ་ངེས་ཡིན་དུས་ཀ་ང་ཚོ་ག་རེ་ལབ་ན་ཚོགས་ཆུང་གི་ས་མཚམས་ཅིག་དེ་དཀའ་ལས་ཅིག་མི་འདུག་ཚོགས་མི་ལག་དེབ་ཅིག་བཟོ་དགོས་རེད། དེ་ཡང་ད་རིང་འདི་ལ་མི་མང་ཚང་མ་གསན། ཚོགས་མི་ལག་དེབ་འདི་གནས་དང་མ་གནས་དེ་ང་ཁྱད་པར་ཅི་ཡང་མེད། གནས་དང་མ་གནས་ཁྱད་པར་ཅི་ཡང་མེད། ང་ཚོས་འདི་ནི་ཐག་གཅོད་བྱེད་ཆོག་འདི་ནི་མེད་པ་བཟོ་ཆོག་རེད། དཔེར་ན་གཅིག་བྱས། གཉིས་པ་དེ་ལ་ཡ་གི་མི་མང་གི་ངོས་ལེན་མ་བྱས་རེད་ཟེར་འདུག་ལབ་སོང་ཨ། ངོས་ལེན་མ་བྱས་པ་མ་རེད། སེ་ཨང་། ངས་ཀྱི་དང་པོ་གླེང་ཡག་གི་ཚོགས་ཆུང་གཅིག་ནས་གླེང་ཡོད་མ་རེད་སྐད་ཆ་དེ། ངས་ཀྱི་དང་པོ་དེ་གའི་ཚོགས་འདུ་ནང་གླེང་སློང་བྱས་ཡ་དེ་ཚོགས་ཆུང་25་གི་འཐུས་མི་དང་ཚོགས་གཙོ་ཚོགས་གཞོན་སྐབས་15་པ་གི་ཚོགས་གཙོ་ཚོགས་གཞོན་རྙིང་པ་གཉིས་ཡ་གི་ཡོད་རེད། ད་ལྟ་ཚང་མ་ཤེས་ཡོད་མ་རེད་དེ། ངས་ག་རེ་གླེང་སློང་བྱས་རེད། ཚོགས་ཆུང་25་དེ་གཅིག་མཚུངས་ཀྱི་ལག་ཁྱེར་ཅིག་དགོས་ཀྱི་འདུག་ཟེར་ར་བ་ཅིག་དེ་ལབ་དུས་སྒང་ལ། དཀའ་ངལ་ཐུག་ས་ག་བ་ཐུག་གི་འདུག་ལབ་ན། འཐུས་མི་ཁག་མང་པོ་ཅིག་གིས་འདོད་པ་ཡོད་མཁན་འདུག་འདོད་པ་མེད་མཁན་འདུག་འདོད་པ་མེད་མཁན་དེ་ག་འདྲས་ཐུག་གི་འདུག་ལབ་ན། དེ་གནོད་པ་བྱེད་ཀྱི་ཡོད་པའི་ཐོག་ནས་ཁོང་ཚོ་འདོད་པ་མེད་པ་མ་རེད་ཤག་ག་རེ་ཐུག་གི་འདུག་ལབ་ན། མར་འགྲོ་ཚོགས་ཆུང་ལ་དཀའ་ལས་རྒྱག་དགོས། ཡང་འདི་ཚང་མ་ཅིག་རུག་དེ་ཅིག་བཟོས། ཡང་རྒྱུག་མར་རྒྱུག་དུས་ཚོད་བཏང་སྙིང་མ་བྲོ། དཀའ་ལས་རྒྱག་སྙིང་མ་བྲོ། འདི་ད་ལྟ་གནས་སྐབས་དགོས་ཡ་མི་འདུག་ཨ་ལབ་ཡ་ཅིག་ཐག་གཅོད་ཅིག་བྱུང་སོང་། དེ་སོང་ཙང་དེ་གི་རྗེས་ཉིད་ཀྱི་གྲོས་ཚོགས་ནང་ཉིད་གྲོས་འཆར་བཏོན་ཡོད། གྲོས་འཆར་བཏོན་དུས་སྒང་ལ་གྲོས་འཆར་དེ་རྒྱུན་ལས་ཀྱིས་ཡར་བཏང་མི་འདུག་བཏང་མི་དགོས་པའི་རྒྱུ་མཚན་ག་རེ་ཡིན་ངས་གྲོས་ཚོགས་ནང་བཤད་ཡིན། བཏང་མི་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་དུས་ཁོང་ཚོ་ད་ལྟ་འདི་གནད་འགག་ཆེན་པོ་ཞིག་མཐོང་མ་སོང་། གལ་སྲིད་གནད་འགག་ཡོད་པ་ཡིན་ན་ང་ཚོ་མ་འོངས་པ་བལྟ་ཆོག་རེད་ལབ་ནས། ང་ཚོ་བོད་པ་གི་ད་ལྟ་ང་ཚོ་གི་དུས་ཚོད་འདི་འདྲ་ཅིག་མ་རེད། མ་འོངས་པ་མ་འོངས་པ་ལ་གཡུག་ཡ་ཅིག་མ་རེད། སྐབས་དང་དུས་ལ་ག་རེ་ལས་ཀ་དོན་དག་སྒྲུབ་ཡ་ཡིན་ན་སྐབས་དང་དུས་ལ་ཐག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 ་བྱས་ནས་དཀའ་ལས་རྒྱག་ནས་འགྲོ་དགོས་ཡ་གི་ང་ཚོ་གི་མི་རབས་ཅིག་རེད་ད་ལྟ། དེ་སོང་ཙང་ངས་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ནས་ཞུས་ཡིན། སྐབས་དང་དུས་ལ་འདི་འདྲའི་ང་ཚོ་དཀའ་ལས་རྒྱག་ཡ་དུས་ཚོད་རེད། མ་འོངས་པ་མ་འོངས་པ་ལ་ཕར་འགྱངས་ཡ་མ་རེད། དཔེར་ན་ཆ་བཞག་པ་ན་ཚོགས་ཆུང་25་ནང་ལོགས་ལ་ཚགས་ཚུད་ལ་ག་ཚོད་ཡོད་ན་ཤེས་ཀྱི་ཡོད། ང་ཚོ་དེ་ཚོགས་ཆུང་25་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་ལ་ཞུ་ཡ་ཙམ་མ་རེད་ད། ང་ཚོས་ཚགས་ཚུད་པོའི་སྒོ་ནས་དོན་དང་ལྡན་པའི་སྒོ་ནས་བདེན་པའི་འཐབ་རྩོད་ནང་འགྲོ་ཐུབ་མཁན་གྱི་སྒྲིག་འཛུགས་ཆགས་དགོས་རེད། དཔེར་ན་ཆ་བཞག་པ་ན་ཁྱེད་རང་ཚོ་གསན་ཡོད་ཀྱི་རེད། སྦག་སེ་ལ་རྒྱལ་བ་རིན་པོ་ཆེ་གིས་དེ་ལས་བསྡོམས་ཡར་ཚོགས་གཞོན་བསམ་པ་དོན་གྲུབ་ཡར་ཕུལ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། རྩེད་མོ་དང་མཉམ་དུ་ག་རེ་གསུངས་སོང་། ལས་བསྡོམས་རྫིག་པོ་ཞེ་པོ་ཅིག་ཡོད་ཀྱི་རེད། ཡོད་རེད། ཡང་མཚམས་མཚམས་ལས་བསྡོམས་རྫིག་པོ་ཞེ་པོ་ཅིག་གི་སྒང་ལ། ནང་ལ་ནང་དོན་དེ་ཙམ་མེད་མཁན་ཡོང་གི་འདུག་བ། ནང་དོན་ཡག་པོ་དགོས་ཀྱི་རེད་ད། ལབ་ཡ་དེ་ཚོ་ཚང་མ་ག་རེ་ལབ་ན་ཚགས་ཚུད་པོ་དགོས་རེད། སྒྲིག་འཛུགས་ཡིན་ན་ག་རེ་ཡིན་ན་འགྲོ་སྟངས་ཚགས་ཚུད་པོ་ཁ་ཡོད་ལག་ཡོད་ཅིག་ཚོགས་ཆུང་ཆགས་དགོས་ཀྱི་རེད། དེ་སོང་ཙང་ངས་གྲོས་ཚོགས་ད་ག་རང་ཞུས་ཡིན། དེ་ནས་ཟག་པ་རེད། ང་ཚོའི་ཚོགས་ཆུང་གིས་ད་ལྟ་ཐག་གཅོད་བྱས་ཚར་བ་རེད། སོང་ཙང་ང་ཚོ་ཚོགས་ཆུང་གིས་མུ་མཐུད་འདི་ག་ལམ་ཁར་འགྲོ་གི་ཡིན་ལབ་དུས་སྒང་ལ་ཁྱེད་རང་ཚོ་འགྲོ་ན་འགྲིག་གི་འདུག་ཟེར། ཁྱེད་རང་ཚོ་འགྲོ་ན་འགྲིག་གི་འདུག་ཡིན་ན་ཚོགས་ཆུང་སོ་སོ་གཅིག་མཚུངས་ལབ་ཡ་དེ་དཀའ་ལས་ཁག་པོ་རེད། གཅིག་མཚུངས་ལབ་དུས་སྒང་ཚང་མ་འགྲོ་ལུགས་བཞིན་བཀའ་བཏང་ངེས་བཀའ་བཏང་ཁ་ཉན་ངེས་ཁ་ཉན་འགྲོ་ལུགས་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། དེ་སོང་ཙང་འདི་འདྲའི་ཅིག་ཐག་གཅོད་བྱུང་བ་རེད་མ་གཏོགས་ཅིག་ཡ་མཚན་དུ་ཨ་ནི་མ་ཐག་གཅོད་མ་བྱུང་ངས་ཨུ་ཚུགས་རྒྱབ་རྒྱུ་མ་རེད་ད་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་ལ་ད་རིང་འདིར་ཚོགས་མི་ལག་དེབ་དགོས་ཀྱི་འདུག་དང་མི་འདུག་དེ་མི་མང་གིས་བསམ་བློ་ཡག་པོ་བཏང་། ད་རིང་འདིར་ཡོད་པའི་མི་མང་བཅུ་གྲངས་འདི་ས་གནས་ཨར་ཏོ་ཚོགས་ཆུང་མི་མང་ཚོས་ད་ག་རང་ཐག་གཅོད་བྱེད་ཆོག་གི། མེད་ན་མེད་པ་བཟོ། ཡོད་ན་ཡོད་པ་བཟོ། གཅིག་བྱས། དེ་ལ་ངེད་ཀྱི་གནད་འགག་ཧ་ལས་པ་ཆེན་པོ་མཐོང་མི་འདུག་ཡོད་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་མ་རེད། མེད་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་མ་རེད། ཡིན་ན་ཡང་། ད་ལྟ་སངས་རྒྱས་ཀྱིས་གསུང་ཡ་དེ་རེད། ད་ལྟ་བར་དུ་ངེད་ཀྱི་ནང་མི་དེ་ནང་ཚན་ཆུང་ནང་མི་འདུག་ས་ཡི་རྒྱལ་ས་ནང་ས་ཡི་རྒྱལ་ས་ནང་ཞུ་བ་ངས་ཡག་པོ་ཅིག་གསན་ཡ་གསལ་པོ་ཅིག་གསན་ཡ་གསལ་པོ་ཅིག་གསན་ཡ་ངས་ཞུ་ངས་འགྲེལ་བཤད་ཞུ་སྐར་མ་གཅིག་ཞུ་བ། ངས་ད་ལྟ་ཚར་བཅུག་སྡེ་ཚན་གཅིག་མ་ཚར་བཅུག་ག་རེ་ཞུ་བ་ན་ཚན་ཆུང་ནང་ས་ཡི་རྒྱལ་ས་ནང་དབང་ཤོག་སྟོང་ཅིག་བཞག་ཡོད། ག་རེ་བྱས་ན་ད་ལྟ་ཤོག་སྟོང་ཡོད་རེད། འདུག་ཤོག་སྟོང་ཡོད་རེད། ཏང་ཙུའུ་བཞག་ཡོད། ངས་ཤོག་སྟོང་བཞག་ལ། མེད་མེད་ཤོག་སྟོང་པ་ཅིག་ཤོག་སྟོང་པ་ཅིག་ཡོད་རེད། མེད་ན་མེད་ན་ཁོ་རང་ནོར་འཁྲུལ་རེད། ད་ནི་ཤོག་སྟོང་པ་བཞག་ཐུབ་གོ་ད་ནི་གསན་ཡ་གསན་གསན་གསན་ང་འདི་མུ་མཐུད་འགྲོ་བཅུག་ཤོག་སྟོང་པ་བཞག་ཡོད། གང་ཡིན་ཟེར་ན་ད་ལྟ་ང་ཚོ་གི་ལས་འཆར་འདི་ཚར་ཡོད་མ་རེད། ལས་འཆར་མུ་མཐུད་འགྲོ་བསྡད་ཡོད་རེད་བ། ཚར་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། གཅིག་གང་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། ས་ཡིག་རྒྱག་ཡ་དེ་གལ་ཆེན་པོ་རེད། མ་ཡིན་མ་ཤོག་སྟོང་པ་ཅིག་འོང་དེ། དེ་གི་ནང་ཐོ་འགོད་གནང་རོགས་གནང་། ཡིན་ན་ཡང་ད་ལྟ་ཞུ་ཡ་དེ། ཚོགས་ཆུང་གི་མ་དེབ་ཡིག་ཆ་ཞིག་འདུག་བ། དེ་ང་ཚོར་གཏན་འབེབས་བྱུང་ཚར་རེད། དེ་ལ་འགྱུར་བ་དུས་ནམ་ཡང་འགྲོ་གི་མ་རེད། དེ་ནང་ལ་དེབ་སྐྱེལ་གནང་རོགས་གནང་། ཚང་མ་དེབ་སྐྱེལ་བྱས་ཨ་ནི་དེ་ནང་ཚན་ཆུང་ནང་ཡར་བླུགས། དེ་འདྲ་བཟོ་དགོས་རེད་ཞུ་ཡ་ཡིན། ཚོགས་མི་ལག་དེབ་དུས་ཚོད་དེ་ངེད་ཀྱི་ཐོག་ནས་ངེད་ཀྱི་དུས་ཚོད་ལ་ཡག་ཐག་ཆོད་ཞིག་བཟོས་ཡོད། མི་མང་གི་ད་ལྟ་མ་འོངས་པ་ག་འདྲ་འགྲོ་གི་ཡོད་མེད་ཅིག་ཐག་གཅོད་གནང་མི་མང་གི་དེ་ཉིད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁ་རོ་ཡོད་ད་སུ་ཐུག་གི་བྱེད་ཁོ་དེ་རང་གཅིག་གིས་ན་ཟེར་པ་ཡིན་གྱི་རེད། ངས་ཁྱོད་ར་ནི་ང་ཡིན་ནོ་ཁྱོད་ཀྱི་ཁྱོད་ཡིན་ནོ་ཁྱོད་ཀྱི་རེད། ངས་དེ་ཨང་གྲངས་ག་ཚོད་ཡིན་ཟེར། ང་ཨང་གྲངས་ངོ་མ་ངས་ཤེས་གོ་ཡོད་ཟེར། ད་ལྟ་ངས་ཤེས་གོ་མི་འདུག་ཟེར། ཆི་ཟིག་ཟེར་ན་ང་ཚོགས་མི་ལ་བལྟས་ཡོད་མ་རེད་ཟེར། ངོ་མ་ངས་དེ་གསལ་བོ་འབྲི་དགོས་ཡ་ཁྱོད་ཚོགས་མི་མཉམ་པོ་ད་ངས་ཁྱོད་ཚོགས་མི་སྐད་ཅུང་མ་རེད་སྐད་སུ་ཡ་ནི་ཕྱོགས་སྟོན་ཡོད་ཟེར། ད་ང་ར་འོ་ན་ཕྱོགས་སྟོན་འགྲོ་ཡ་ད་ང་མི་སྲིད་བྱས་ཅི་གང་མི་འདུག་ད་ཁ་གསལ་བོ་ཞིག་སྐད་ཅུང་དགོས་ཡ་ཞིག་ལ་ནི། ད་ལྟ་གི་ཚེ་མདོ་གི་དུང་སྐྱོ་ཕུལ་ཡོད་མེད་ལ་ངས་ཤེས་གོ་མེད། ད་ཁ་སང་ད་ལྟ་གི་ལོག་ཡོང་གི་ཐ་ཚོ་སྐད་ཅུང་ཐ་ཚོ། ཚེ་མདོ་གི་ནི་ད་ལྟ་སྐད་ཤེས་ཐ་ཚོ། དེ་ནང་ནས་མ་ར་སྐད་གི་འོད་ཟེར་གི་ཅིག་ལོག་སོང་ལོག་གི་ཐ་ཚོ་འོ་ཡ་ད་དེ་མོ་ཟིག་ཤེས་ངས་ཡང་ང་རང་གི་ནི་ཚོར་སྣང་ཅིག་རེད། དེ་ཚེ་མདོ་ར་ནི་ཚོགས་མི་ལག་དེབ་བཟོས་བཞག་ནོ་གི་བསམ་ཚུལ་དེ་བསམ་ཚུལ་བཤད་རྒྱུ་ཅིག་མ་རེད་བྱ། ཇི་ལྟར་ཀྱང་ལོག་བཟོས་ཚར་རེད། ད་དེ་ངས་བསམ་ཚུལ་བཤད་ཡ་ན་ངས་བཤད་རེད། བསམ་ཚུལ་དེ་ངས་བཤད། ང་ཅན་པོ་ང་འདྲ་བོ་ང་དང་ང་ལྟ་བུ་དཔེ་མང་པོ་ཡོད་རེད། ཚོགས་མི་ལག་དེབ་བཟོས་མེད་ཀྱང་། ངས་ག་རེ་བཟོས་ག་རེ་བྱས་ནས་མ་བཟོས་རེད། ད་བར་དུ་ཚོགས་ཆུང་དེ་ལོ་12་13་འགྲོ་གོ། སངས་རྒྱས་ནང་མི་ཡོང་བའི་ཅིག་པའི་ཚོགས་ཆུང་གི་ངོ་ཐོག་ནས་བཟོས་ནས་ག་ལེ་མ་བརྗེད་ས་ཅིག་གང་མ་མཐོང་ས་ཅིག་ཆི་གང་མེད་ཡོད་མ་རེད། མཉམ་ཐོག་ན་ཅིག་པས་དེ་ཅིག་རེད། གཉིས་ནས་ནི་ཚོགས་ཆུང་གི་ཁ་ཐུག་ལ་ནི་ཅིག་དཔེ་ལས་ཅིག་བཏང་ནས་མཉམ་ཐོག་དེ་བས་ཁི་ཆུང་གི་སྟོང་པ་ཅིག་དེ་ས་བོ་འགྲེལ་བཤད་ངོ་མ་ནས་བརྗེད་མ་སོང་ནས་དེ་ཐང་ཉོ་བ་སྐད་ཚིག་ནི་འགྲེལ་བཤད་ཐང་ཉོ་བ་སྐད་ཚིག་ད་འགྲེལ་བཤད་བརྗེད་སོང་། ད་དེ་རང་ས་བོ་ཞིག་ཆགས་སོང་། ས་བོ་ཞིག་ཆགས་ཏེ་ད་ཚོ་ནི་ང་རང་གིས་མ་བཟོས་པ་ཞིག་ཅིག་སྒེར་གྱི་གཏོང་ས། ཨོ་ཅིག་བས་ཀྱི་ཆུང་གི་ཚིག་གི་ཚོགས་ཆུང་གི་ནི་ཚོགས་མི་རིགས་ཀྱི་སྒེར་གྱི་གཏོང་ས། ག་དུས་ཡིན་ན་ང་ནན་གྱིས་ཅིག་བཤད་དགོས་ཅིག་ག་རེ་ན་སྒེར་གྱི་གཏོང་ས། ཁྱོད་དང་ང་གཉིས་སྐད་དང་ཆོས་ཟེར་ཆོས་ཆོལ་ཁ་དང་ཆོས་ལུགས་ཨ་ནི་ཅིག་མི་དང་མི་འདྲ་མཉམ་མིན་པ་གི་ནི་ཅིག་སྒེར་གྱི་ཚོགས་ཆུང་གི་ནང་ནས་ནི་སྒེར་གྱི་ནི་སྟངས་ཅིག་ཅིག་དེ་ཐད་ཅོ་རེད། ཅི་ག་ནི་སྒེར་གྱི་ཐོག་ནས་སྒེར་གྱི་ཐོག་ནས་འུ་ཆོ་ད་ལྟ་གི་ཚང་མ་ཅིག་ཁོ་ན་སྤྱི་དོན་དུ་དེ་ང་རང་གི་བསམ་ཚུལ་ཡིན་ན་ཅིག་གི་ཚེ་མདོ་ར་མཉམ་པོ་སུ་དང་སུ་ང་དང་མི་ངའི་ཚོགས་མི་ལག་དེབ་མ་བཟོས་ཡ་མི་སྒེར་གྱི་གནད་དོན་གི་ཆེ་གང་ནས་ངས་དང་ད་ཤེས་གསལ་བཤད་ཅིག་དགོས་ཡ་ཞིག་དེ་ཡིན། ཚོགས་མི་ལག་དེབ་ཀྱི་མ་བཟོས་ཆི་ཟིག་མ་བཟོས་ཟེར་ན་ནི་བོ་སུས་བོ་ང་ཕ་ཡུལ་ནས་བོད་ནས་ཡོད་ཀྱི་ཐ་ཚོ་ར་ངས་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཞིག་ག་རེ་ལས་དགོས་ཡོད་མེད། བོད་ཆོལ་ཁ་གསུམ་གྱི་ཆི་ཟིག་ལས་དགོས་ཡོད་མེད། རྒྱ་མི་གུང་ཁྲན་ལ་ག་འདྲ་ཞིག་ངོ་རྒོལ་བྱེད་དགོས་ཡོད་མེད། དེ་ཏང་མི་གཅིག་གཅིག་གཅིག་ལ་ཤེས་ཀྱི་རེད། གཅིག་གཅིག་མི་ཤེས་ཀྱི་རེད། འགྲེལ་བཤད་ཚ་བོ་ཞིག་བྱེད་དགོས་ཡོད་མེད། རྒྱ་གར་ཡོང་དུས་ཐ་ཚོ་ལ་ལོ་གཅིག་ཏག་ཏག་རེད། ཆི་ཟིག་ལས་དགོས་ཉན་ལས་མི་དགོས་ཉན་ནི། བོད་མི་སྐྱབས་བཅོལ་བ་གི་དེ་ཚང་མ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཅིག་དང་ཆི་ཟིག་ལས་དགོས་ནི་ལས་དགོས་ནི་ང་སྤྱིར་བཏང་གི་ཚོགས་པ་ཁག་འཛུལ་བའི་དགའ་བོ་མེད། ཡིན་ན་ར་སུས་ཟེར་ཐོང་ས་ཐོང་ས་ནི་ཨར་ལོ་ཚོགས་ཆུང་གི་ལོ་11་12་ཀྱི་ཚོགས་ཆུང་དུ་མོ་ཨ་ཚོ་ཡང་དགའ་སོང་ངོ་ནི་གི། དེ་ད་ཚོ་ནི་སོང་ནས་ལ་དེ་ཚོ་ཤེས་འདུག་གི་ངོ་ནི་དགའ་སོང་། བསམ་པ་ནན་ཏག་གི་སོ་སོ་སངས་རྒྱས་ནང་མི་གི་ངོ་ཐོག་ནས་ག་རེ་སྒྲུབ་དགོས་ན་ག་རེ་སྤྲོད་དགོས་ན་ཤེས་ས་ཟིག་གཅིག་མོ་བ་རེད། ད་འདི་ཐོན་དུས་ད་ཚོ་ནི་ད་ཚོགས་ཆུང་གི་ངོ་ཐོག་ནས་ག་རེ་སྤྲོད་དགོས་གི། འདི་དབུས་གཞུང་གི་ད་ལྟ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བཞུགས་དང་གཞུང་གི་ནི་འདི་བས་ཀྱི་ཚོགས་ཆུང་ཞིག་གི་རེད་མ་ཟད་ནི་ཅིག་གཞོན་ནུ་ཚོགས་པ་ཟེར་གྱི་ར་མོ་ཅིག་ཚོགས་པ་ཁག་གི་ཐོན་དུས་ཆི་གང་མ་རེད། འོ་ཡ། སངས་རྒྱས་ཡིན་ན་ཚོགས་པ་ཚོགས་ཆུང་གང་འཛུལ་མ་ཕྱིན་ནི་ཆི་གང་མ་རེད། འདི་ཡོང་དུས་ད་ཚོ་སུད་སི་བོད་རིགས་མི་མང་གི་ནི་ཁྲིམས་མཐུན་གྱི་ནི་ཆི་ཟིག་བཟོ་དགོས་ན་དེ་བཟོ་རྒྱུ་གི་འཆར་གཞི་ཡོད་ཟེར་གྱི་རེད། ད་ཚོགས་ཆུང་གི་ངོ་ཐོག་ནས་དེ་སྔོན་པོ་དེ་བཟོས་མ་བཟོས་པ་དེ་གི་རང་གི་བསམ་བློ་དང་ད་བར་དུ་མ་བཟོས་ཡ་ཡིན། ད་འདི་དོན་གཅོད་གི་འདི་མ་ར་ཞིག་སྐད་བྱུང་ད་ཚོ་ཚོགས་ཆུང་གི་ངོ་ཐོག་ནས་ཐག་གིས་གཅོད་མི་གཅོད། འོ་དེ་སྐད་བྱུང་བ་ད་ཚོ་དེ་ཁས་ལེན་དགོས་ཡ་རེད། ཁས་ལེན་དགོས་རེད། ཚོགས་མི་ངོ་ཐོག་དེ་རང་འདྲ་བོ་ཡ་སྒྲིག་གཞི་འདི་ནང་ནས་འུ་ཚོ་སྒྲིག་གཞི་འདི་ནང་ཆི་གང་ཡོད་མ་རེད། ད་ལྟ་ཚོགས་མི་ངོ་ཐོག་སྒྲིག་གཞི་འདི་དེ་རང་ཆི་གང་ཐག་གཅོད་ཡོད་མ་རེད། དཔེར་ན་ང་འདྲ་བོ་ན་མཚམས་གཞུང་གི་ད་ལྟ་གསལ་བཤད་རྒྱག་ནོ་གི་གསལ་བཤད་རྒྱག་མ་སོང་ད་ཐུང་ངོ་མོ་སྐད་ཆ་ངས་རྩ་མེད་ནི་ང་ནང་ཐུག་ཡོད་མ་རེད་ཟེར་སྐད་མེད་ཅི་མང་ཐུག་ར་དེ་མ་ནོར་ད་ཚོ་ད་ཐད་ཀར་གི་ད་ཁྲིམས་དེ་ད་ལྟ་འུ་ཚོ་གི་སྒྲིག་གཞི་བསྐྱར་བཅོས་ནི་འགའ་ཡོད་རེད། ཡིན་ན་ངའི་ནང་མིའི་ཐོག་ནས་ཡོང་གི་འདུག་བ། འོ་དེ་སྐད་ཅིག་ཐ་ཚོ་ཨ་ནི་ད་ལྟ་གི་ཨ་ནི་དེ་རིང་གི་ཨ་ནི་སྒྲིག་གཞི་བསྐྱར་བཅོས་འདི་གི་ནང་ལ་ཨ་ནི་སྐད་མེད་ཅུང་མང་གི། ཨ་ནི་ཁྱེད་ཀྱི་ང་འདི་གི་ཐོག་ལ་ཨ་ནི་ད་ཚོགས་མི་ལ་བརྟེན་ཏེ་དཔེ་མང་པོ་སྐད་ཅུང་ཨ་ནི་ཚོ་ཅུང་སྐད་ཅུང་ཡོད་པ་ཞུ་རེ་བྱ་རེད། ཨ་ནི་ད་ལྟ་གི་དེ་རིང་གོ་སྐབས་དེ་བརྗོད་གཞི་དང་མང་གི། ཨ་ནི་ཚིག་ཞིག་ཐག་གི་བྱས་ན་ཨ་ནི་ད་ག་རང་དོན་གཅོད་གི་ར་ད་ག་རང་སྐད་ཅུང་ཡོད་རེད་དྲ་ར། ཆོས་ལུགས་ཀྱི་དམངས་ཀྱི་ཐག་གཅོད་གལ་ཆེན་པོ་རེད་ད། ཡང་བསྐྱར་ངས་ད་ལྟ་ངས་བརྗོད་སྐད་ཆ་བཤད་གོ་ནོ་ཆ་ཚང་རང་ཐུག་ཡོད་ཅེས། ཨ་ནི་དམངས་ཀྱི་ཐག་གཅོད་རྒྱུ་ཨ་ནི་སྐད་ཆ་ད་བཟོས་དང་ང་ལྟ་བུ་བཟོས་མེད་ནོ་མང་པོ་ཡོད་ཅིག་ཡོད་ཅེས་རེད་བསམ་གི། དེ་རེད་ད་ང་ཞེ་པོ་ཅིག་ངས་བསམ་འཆར་གཅིག་ལན་ཅིག་རྒྱབ་ལན་ཅིག་ཞུ་བསམ་འཆར། ངས་འགྲེལ་བཤད་རྒྱབ་དགོས་རེད། ལས་འཆར་དེ་འགྲོ་བསྡད་དགོས་རེད། ལས་འཆར་ཚར་ཡོད་མ་རེད། ཉི་མ་གཅིག་ཁྱོད་རང་ད་ལྟ་ལས་འཆར་དེ་མ་ཚར་བས་ཁྱོད་རང་ཐོ་འགོད་བྱེད་ཚར་བའི་གཞུག་གུ་ཐོ་འགོད་བྱེད་ཚར་བ་དང་ལམ་སང་མ་བསྡད་ན་ཡང་འཛུལ་ཚར་ཡོད་རེད། དེ་ཡང་ཁྱོད་རང་དཀའ་ལས་རྒྱབ་ཡིན་ལབ་ཅིག་ཡང་ཅིག་མཚན་གཞུང་ན་མི་འདུག་ལབ་པ་ཡིན་ན་བློ་ཕམ་བྱེད་སོང་ལྐུགས་པ་རེད། ཡང་མ་རེད། ད་དེ་ལྐུགས་པ་རེད། རེད་འོ་ད་ད་བ་རེད་ད། དེ་ཡང་སྒེར་གྱི་ང་ནི་སྒེར་གྱི་ཐོག་ནས་ནི་དེ་སྲིད་དེ་ག་རེ་འོ་ར་ཆུ་འདྲ་བོ་ནི་ཤེས་བྱ་ཡོན་ཏན་ཁྲི་གང་ལས་ནི་གི་སངས་རྒྱས་ཤིང་ཐ་ན་ས་ཡི་ཅིག་ཞིག་གོ་ང་ཤི་ཉན་ནི་ནང་མི་ཁོ་རང་ས་ཡི་ དེ་བློ་ཕམ་ཡ་ཡོད་མ་རེད། འོ་ཡ་དེ་དེ་སྲིད་བློ་ཕམ་སོང་དེ་མི་མང་འདུག་ན་ཟེར་ཡིན་ན་ང་བློ་ཕམ་དགོས་ཡ་མི་འདུག་ཟེར་ཡ་ཡོད་མ་རེད། ང་རང་རེད་ཟེར་གོ་དེ་རང་གི་ནི་དོན་གཅོད་ནི་འདི་མ་ར་ཅི་ཚིག་འདུག་ག་ནི་ས་འོག་ས་སྐྱང་། འོ་ཡ་ཅིག་ཅིག་ན་ཚིག་འདུག་ག་སྙན་ཞུ་བྱས་སོང་དེ་ངས་ས་འོག་ཅིག་སྙན་ཞུ་བྱས་ནས་འོ་ག་དེ་དེ་དཔེ་ཅིག་ཅིག་ཆུ་ཕན་ང་ཆུ་ཤི་ང་སོང་ཟིག་ཅིག་ཡོད་རེད། དེ་མིན་ད་དེ་གཞུང་གི་ནི་དེ་སྒང་ལ་ཚིག་འདུག་ཡ་ར་སྙན་ཞུ་བྱས་ནས་མར་དོན་གཅོད་ཀྱི་ཡིག་ལན་ད་འཐུས་མི་རྣམ་པ་ཚོ་ཨ་ལོ་ཚོགས་ཆུང་འཐུས་མི་རྣམ་པ་ཚོ་ཡིག་ལན་ཡོང་འདུག་དེ་སྒང་ལ་ང་རང་བསམ་བློ་ཞིག་ད་གི་ཚེ་དོན་གཅོད་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ནི་གི་ཚེ་གསུང་གསུང་ཆོས་ཀྱི་ཕྱི་རྫིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་འུ་ཅུ་བོད་མི་ཚང་མ་སེམས་སུ་ཚེ་ཨ་ནི་ད་ལྟ་གི་གསུང་གསུང་ཚེ་ཡིན་ཟིག་དགོས་ནི་ཡིན་ན་དོན་གཅོད་ཟེར་ནས་ད་སངས་རྒྱས་ཀྱི་ངོ་ཐོག་ནས་འུ་ནི་གི་རྒྱལ་བ་དབུ་ཁྲིད་ནས་ཐིགས་པ་གཅིག་ཀྱང་མི་བརྩི་ནས་ད། འོ་དེ་རེད། ད་ད་ལྟ་གི་འདི་ལས་ད་ཚོ་དེ་ཚོ་ཅང་མེད། དེ་རིང་གི་མི་མང་གི་འོ་པ་ཐུག་གི་ཅོ་ཅོ་དེ་རེད། མི་མང་གི་ཐུག་གི་ཅེ་ང་སེམས་སུ་གཅིག་ཡང་མེད་ད། ལགས་སོ། རང་ལག་པ་བཅག་ཆོག་ཆོག་ཅིག་མ་བཏགས་པ་ཡིན་ན་མ་བྱས་ཟིན་ང་དེ་དགའ་བོ་མེད་ཤག་ད་དོན་དག་ནང་དོན་ཚང་མ་མགོ་ཚོས་ནས་ཅིག་ལག་པ་བཅག་སྐད་ཆ་བཤད་ན་ཡང་དེ་ཡག་པོ་འདུག་ད་དེ་སྒང་ལ་ཁ་སང་སྔོན་མ་ནས་ངས་ང་ཚོ་རྒྱུན་ལས་རྙིང་པ་དང་གསར་བ་གཉིས་ཀ་ཕར་ཚུར་རྩིས་ཁྲ་ཚོགས་འདུ་སྒང་ལ་སྐད་ཆ་བཤད་ནས་ངས་ཉིན་མོ་ལ་དངོས་གནས་ཞུ་ཡིན། ཚོགས་མིའི་ལག་དེབ་དེ་སྒང་ལ་ང་ཚོ་ནང་ཚགས་སྐད་ཆ་བཤད་ནས་དེ་མགོ་ན་མོ་ང་གཅིག་ད་མི་ཡ་ཅི་ལོ་མ་དེ་ཏག་ཏག་ཅིག་རེད་གི་མི་འདུག་ནས། ད་ལྟ་གི་འཐུས་མི་ལྷན་ཚོགས་ངོས་ལེན་མི་འདུག་ཟེར་ངས་འགྲེལ་བཤད་ཅིག་བརྒྱབ་ཡིན། ད་སྐད་ཆ་བཤད་གི་ཡོད་ད། ད་ལྟ་གི་སེམས་སྡུག་གི་སྒང་ལ་བསྐོ་བཞག་འདུག་ངོ་མ་དོན་གཅོད་ཁོ་རང་རང་མེད། ཟླ་བ་ལ་ང་གཉིས་སྐད་ཆ་བཤད་དུས་ག་ལ་དེ་ཏག་ཏག་ཅིག་འགྲིག་གི་མི་འདུག་ཡིན་རུང་ཁྱོད་ཚོ་ཡི་གེ་ཅིག་བཏང་ཐུབ་ན་ཡག་པོ་འདུག་ཟེར། ད་སེམས་སྡུག་གི་དེ་ཧ་གོ་ནས་ཁོ་ཡི་གེ་བཏང་ཡོད་ཀྱི་རེད། བཏང་ཡོད་དུས་ག་ལ་ད་ང་ཚོ་སུས་བརྗེད་ཡི་མི་འདུག་དེ་ཡི་གེ་ལྟ་ན། ང་ཚོ་མི་མང་གི་མགོ་མི་སྐོར་སྐད་ཆ་མི་འདུག་ད་དེ། ང་ཚོ་ལག་དེབ་དེ་ཡང་བསྐྱར་ཕ་ཡིག་ཡང་བསྐྱར་ཨ་གོ་ལག་དེབ་ཅིག་བཟོ་ནས་དེ་ནི་མི་མང་གི་ཐག་བཅད་ད་དེ་གོ་ས། ད་སུས་དང་ལག་དེབ་ཞིག་ལ་བོད་རིགས་མི་མང་གི་སྒང་ལ་ལེན་ཤོག་དེ་དགོས་ཀྱི་ཡོད་ན་དེ་འཐུས་མི་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་སྒུག་ནས་གྲོས་ཚོགས་སྒང་ལ་གྲོས་ཆོད་བཤད། གྲོས་ཆོད་དེ་ཁེལ་སོང་བཀའ་ཤག་ནས་ད་སྒང་ལ་ཁྲིམས་མ་བཟོ་ན་དེ་བཟོ་ཆོག་གི་མ་རེད། ད་ང་ཚོ་ལ་སྲིད་ཇུས་མི་འདུག་དེ་ལ་ངས་ད་ན། ཚོགས་མི་ལག་དེབ་དེ་ང་དཀའ་ངལ་ཡོད། ཚོགས་འདུ་འདི་ཞིག་རྒྱབ་རེད། ད་ཁྱོད་རང་གི་ལབ་ཡ་དེ་ལ་སངས་རྒྱས་བསོད་ནམས་ཀྱི་ལབ་ཡ་དེ་འདི་ལབ་པ་རེད་བ། ཡ་ཡ། ད་གསན་ཡ། ཡག་པོ་ཅིག་གསན་ཡ་དོ་སྣང་བྱེད། གལ་སྲིད་ཉི་མའི་ང་ཚོ་ཚོགས་མི་ལག་དེབ་དང་དེ་མེད་པ་ཡིན་ན། གསན་ད་ནི་དོན་དག་གཉིས་བཤད་ཀྱི་ད། ང་ཚོ་ཁྲིམས་བཟོ་ཆེན་པོ་རེད། ང་ཚོ་སངས་རྒྱས་ཀྱི་ལབ་པ་ནང་བཞིན་རེད་མ་རབས་རེད། ད་ཕལ་ཆེར་གཞུང་སྤང་འགྲོ་དགོས་ང་ཚོ། སོང་ཙང་སུད་སི་དང་ལེག་ཏེན་ཤ་ཊན་བོད་རིགས་མི་མང་ས་གནས་ཨ་ཚོགས་ཚོགས་ཆུང་ལབ་དུས་གང་ལ། སུད་སི་དང་ལེག་ཏེན་ཤ་ཊན་བོད་རིགས་མི་མང་གི་གཞུང་གི་འོག་ལ་ཆགས་པའི་གི་ཡན་ལག་ཚོགས་ཆུང་གི་ལག་དེབ་ལབ་དགོས་ད། འདི་བྱས་ཚེ་དེ་ངེས་པར་དུ་སྒུག་དགོས་རེད། དེ་གི་རྗེས་ལ་ལན་གཞན་དག་དེ་ལ་ད་ལྟ་བསོད་ནམས་ཀྱི་ལན་གཞན་དག་དེ་ལ་ག་རེ་ལབ་པ་ཡིན་ན། གལ་སྲིད་ང་ཚོས་ཀྱི་འདི་འཐུས་ཚོགས་ནས་བཀའ་འཁྲོལ་ཞུ་དགོས་དང་མི་དགོས་ཀྱི་སྐད་ཆ་ཞིག་འདུག་བ། འདི་དོན་གཅོད་ལས་དོན་གཅོད་ཀྱི་ད་ལྟ་འདི་ནང་གསལ་པོ་གསལ་ཡོད་རེད། འདི་ཚོགས་མི་ལག་དེབ་དེ་ངས་གྲོས་ཚོགས་ནང་ལ་བཤད་ཚར། ད་ཕྱིན་ངས་རབ་དང་རིམ་པ་ཞུས། འདི་ཚོགས་མི་ལག་དེབ་འདི་ག་རེ་རེད་ཞུས་པ་ཡིན་ན། ས་གནས་ཨར་གའུ་ཚོགས་ཆུང་གི་ཚོགས་མི་ཞིག་ལ་ངེད་ཀྱི་མི་ཡིན་པ་གི་ངོས་འཛིན་སྤྲད་དགོས་རེད་ད། ཡག་པོ་ཅིག་གསན་ཨ། ས་གནས་ཨར་གའུ་ཚོགས་ཆུང་གིས་ངེད་ཀྱི་ཚོགས་མི་ལ་ངོས་འཛིན་ཁྱོད་ངེད་ཀྱི་ཚོགས་མི་ཡིན་པའི་ནང་ནས་དེབ་སྤྲད་མ་ཆོག་པ་དེ། འཛམ་བུ་གླིང་གི་ཁྲིམས་ནང་ལ་ཡོད་རེད་པས། དཔེར་ན་ཆ་བཞག་པ་ན་ངེད་ཀྱི་མི་གཅིག་ལ་ངེད་ཀྱི་མིང་བཏགས་མ་ཆོག་ས་ཅིག་འཛམ་བུ་གླིང་གི་ཁྲིམས་ནང་ལ་ཡོད་རེད་པས། དེ་ས་གནས་ཨར་གའུ་སྐོར་ལ་སྤྲད་དུས་ག་རེ་ལབ་དགོས་རེད། ཁྱོད་ཚོགས་ཆུང་གི་མི་རེད་ད། ལག་དེབ་འདི་ཁྱོད་རང་གི་ཚོགས་ཆུང་གི་མི། ཚོགས་ཆུང་ཨ་ནི་ས་གནས་ཨར་གའུ་ཚོགས་ཆུང་གི་མི་ཡིན་པའི་ངོས་འཛིན་ལག་དེབ་རེད་ད་ལབ་དགོས། དེ་ཁྱོད་རང་ཁྲིམས་དང་འགལ་ཡོད་ན། དཔེ་ཡིན་ད་ཁྱོད་རང་རྩ་བ་ཉིད་ནས་འགལ་སྲིད་ཡ་མེད་པའི་སྐད་ཆ་གཅིག་རེད། ཨ་ནི་དེ་ད་ཁྱོད་ནི་དང་པོ་ལག་དེབ་མདུན་ཤོག་སྟེང་དུ་སུད་སི་དང་ལ་དྭགས་ཕྱི་ལ་བོད་རིགས་མི་མང་གི་ཐོ་བཀོད་དེ། བོད་རིགས་མི་མང་གི་འཐུས་མི་ལྷན་ཚོགས་ཀྱི་འབྲེལ་བ་དང་ཆགས་སྟངས་སོང་ཞེས་ང་ཚོ་ལ་སྐད་ཆ་ཡོད་མ་རེད། ད་དེ་གོ་བ་ག་རེད། ཡ། ཡིག་ཀློག་ཤེས་ཀྱི་ཡོད་ན། ཡ། ངས་འདི་བོད་ཡིག་ཀློག་ཤེས་ཀྱི་ཡོད། ད་ངས་འགྲེལ་བཤད་ཡ། ཀློག་ཤེས་ཀྱི་ལག་དེབ་ཀྱི་མདུན་ཤོག་སྟེང་ད་ངས། ཡ། ལག་དེབ་ཀྱི་མདུན་ཤོག་སྟེང་སུད་སི་དང་ལེགས་ཏེན་སི་ཊན་བོད་རིགས་མི་མང་ཞེས་བཀོད། ཐད། བོད་རིགས་མི་མང་གི་འཐུས་མི་ལྷན་ཚོགས་དང་འབྲེལ་བ་ཆགས་ལ་སོང་། དེ་ནས་ཞུ་བ་ཝེན་ལ་ཝེན་ལ་ན་ཞུ་ཐུབ་ཀྱི་མེད་ལ་འོ་དོ། རྩ་བ་ཉིད་སྐད་ཆ་བཤད་ཐུབ་ཀྱི་མེད་ལ། ཁོ་ཐག་བཅད་ཡོད་མ་རེད། འཐུས་མི་ལྷན་ཚོགས་ཀྱི་ཐག་བཅད་མ་རེད། དོན་གཅོད་ལ་དབང་ཆ་ཡོད་མ་རེད། དོན་གཅོད་འགྲོ་གི་ད་ང་ཚོ་ཚ་ནི་ཨ་རི་མི་མང་ཐག་བཅད་ཡོད་མ་རེད། གཉིས་པ་དེ་ལ་གྲོས་ཚོགས་ནང་མི་ད་ཞིག་ཞུས་དང་ཞུས་ཟིན་པ་ཡིན་པ། གྲོས་ཚོགས་ནང་ལ་ངས་སྐབས་15་གི་གྲོས་ཚོགས་ནང་ལ་ངས་ཁོང་ཚོ་གི་ཡ། སྤྱི་ཡོངས་ཀྱི་ལག་དེབ་བཟོ་གི་མེད་ལབ་དུས་ང་ཚོ་ཚོགས་ཆུང་གིས་བཟོ་གི་ཡིན་ལབ་དུས་དེར་ང་ཚོ་དགག་བྱ་མེད། གྲོས་ཚོགས་ནང་སྐབས་ཆུང་ས་རེད། ད་རེད་སྙིང་པོ་ང་ཞིག་གང་ལ་དོན་གཅོད་ག་རེ་རེད། དེབ་དེ་ཞིབ་འཇུག་བྱས་ནས་གནད་དོན་གཉིས་བཤད་ཡོད་ལབ་ད་གོ་སོང་། འདི་ན་འདི་དོན་ཚན་གཉིས་བཤད་ཡོད་ཟེར། དོན་ཚན་དང་པོ་དེ་ག་རེ་ཚོགས་དངུལ་ཇི་ལྟར་དེ་སྐྱོན་མཐོང་ནས་གཉིས་བཤད་གི་མ་གཏོགས་སྐྱོན་མ་མཐོང་བཤད་གི་མི་དགོས་དགོས་ཡ་མེད། ད་འདི་གང་མ་རྒྱབ་ལ་བཤད་ག་བཤད་ད། འདི་མྱང་ད་ལྟ་ངས་བཤད་མྱང་གཅིག་པོ་མྱང་དེ་ག་རེ་རེད། དེ་ཡིན་གཅིག་མིན་གཉིས་སུད་སི་ལག་དེབ་ཞིག་ད་བོད་རིགས་མི་མང་གི་ཆོག་མཆན་མ་ཡིན་ཟེར་གོ། བྱས་ཙང་ཆོག་མཆན་གྱི་ཞུས་ཡོད་ལ་ཡིན་པ། གོ་ཡི་གེ་གོ། ཡི་གེ་ཡོད་མ་མ་གཏོགས་ཆོག་མཆན་ཞུས་ཡོད་ལ་ཡིན། ས་གནས་ཚོགས་ཆུང་གིས་ས་གནས་ཚོགས་ཆུང་སོ་སོ་གི་ཚོགས་མི་ལག་དེབ་བཟོ་དང་མ་བཟོ་ཚོགས་ཆུང་སོ་སོ་ཐག་གཅོད། ཨོ་དེ་རེད། དེ་ཆོག་རེད། བྱས་ཙང་དེ་རེད། ངོ་མ་ནི་དེ་བྱས་ཙང་དེ་འགྲིག་གི་རེད་ལ། ད་བ་རང་སོང་ཡོད། ས་གནས་ཚོགས་ཆུང་གི་ལག་དེབ་བཟོ་འགྲིག་གི་འདུག་ད་གི་གང་གི་དེ་འགྲིག་གི་འདུག་མི་འདུག་གི་ངོ་མ་ཤེས་པ། གཞན་ནང་བཞིན་དོན་གཅོད་ཀྱི་ནང་དེ་བྱས་ཙང་དེ་བཀའ་འཁྲོལ་ཡོད་པ་ཉིད་ཤེས་དགོས་རེད། ད་ངེད་ཀྱི་ག་རེ་ཡང་གྲོས་འཆར་ག་རེ་བཏང་རེད་ལབ་པ་ཡིན་ན། སུད་སི་དང་ལེགས་ཏེན་སི་ཊན་བོད་རིགས་མི་མང་ཚོགས་ཆུང་25་ཆ་མཉམ་གྱི་ལག་དེབ་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ལབ་རེད། དེ་གྲོས་ཆོད་མ་ཟ་དུས་ངེད་ཀྱི་འཐུས་ཚོགས་གྲོས་ཚོགས་ལ་རེད། ད་ག་རང་གྲོས་ཚོགས་ནང་ཡར་ལངས་ངས་ཞུས་རེད། ག་རེ་ཞུས་རེད། ས་གནས་ཨར་གའོ་ཚོགས་ཆུང་གི་ཚོགས་མི་ལག་དེབ་དེ་མུ་མཐུད་བཟོ་གི་ཡིན། དེ་ལ་དགག་བྱ་ཡོད་ན་ད་ལྟ་ང་དེ་བསྡད་ཡོད། འཐུས་མི་རྣམ་པ་ཚོ་ཕན་ཆད་ལྷོད་ལྷོད་བྱས་ང་དྲི་བ་གནང་རོགས་གྱིས། འཐུས་མི་ཚོར་སྐད་ཆ་དྲིས། ཚོགས་གཙོ་ཚོགས་གཞོན་དེ་བསྡད། ལབ་དུས་སྒང་ལ་ཚོགས་གཙོ་ཚོགས་གཞོན་གྱིས་འདི་ས་གནས་ཨར་གའོ་ཚོགས་ཆུང་གི་སྐད་ཆ་རེད། འདི་ཁྱེད་རང་ཚོ་བལྟས། སྤྱི་ཡོངས་ཀྱི་ཚོགས་མི་ལག་དེབ་བཟོ་ལབ་ཡ་དེ་ད་ལྟ་ང་ཚོ་དཀའ་ལས་ཁག་པོ་རེད། དེ་ལ་དགག་བྱ་གང་མེད་ཟེར་ན་ཡང་སྤྱི་ཡོངས་ཀྱི་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དུས་ཚོད་འདང་གི་མ་རེད། དུས་ཚོད་མང་པོ་བཏང་དགོས་ཀྱི་རེད་ཟེར་ཡང་དུས་ཚོད་མང་པོ་བཏང་དགོས་ཀྱི་རེད། དེ་སོང་ཙང་ཡོང་གི་མ་རེད་ཟེར་དུས་འཐུས་མི་ཚོ་ལ་ངེད་ཀྱིས་ཁྱེད་རང་ཚོ་ད་རིང་ཅིག་དུས་ཚོད་རེད། ང་འདིར་བསྡད་ཡོད་ཟེར་དྲི་བ་བཏང་རོགས་བྱེད་ལ་དྲི་བ་གནང་མ་སོང་སུ་གཅིག་དེ་ཡིག་ཐོག་མེད་ཀྱང་གྲོས་ཚོགས་ནང་ལ་བྱུང་བཞིན་པའི་སྐད་ཆ་གཅིག་རེད། དེ་ང་ཚོས་ཐག་གཅོད་ངོས་འཛིན་བྱེད་དགོས་ཀྱི་རེད། ད་ལྟ་བར་དུ་དེ་དེབ་དེ་བཟོས་ནས་སུ་གཅིག་གིས་རྙོག་དྲ་བྱུང་ཡོད་མ་རེད། དོན་གཅོད་ལ་ཡང་དོན་གཅོད་ཀྱིས་ཡང་དེ་དེབ་དེ་བཟོས་ནས་བཟོས་མ་ཆོག་གསུངས་ཡོད་མ་རེད། གསར་གཏོད་རེད། ང་ཚོ་གསར་གཏོད་གོམ་པ་གསར་པ་རྒྱག་དགོས་ཀྱི་རེད། དམངས་གཙོའི་འགྲོ་སྟངས་ཡོད་རེད། དོན་གཅོད་ག་རེ་གནད་འགག་གཙོ་བོ་དེ་ག་རེ་བཤད་ཡོད་ལབ་ན་དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་དེ་ནང་མ་བརྒྱབ་ན་ཡག་པོ་འདུག་ད་མ་འོངས་པ་ན་དཔྱ་ཁྲལ་ལག་དེབ་དངུལ་དེ་འདི་ནང་བརྒྱབ་དགོས་ཡོད་མ་རེད། ག་ཅི་ལབ་ན་ང་ཚོ་མ་འོངས་པ་ཚང་མར་དཔྱ་ཁྲལ་ལག་དེབ་རག་ཡ་རེད། དེ་གང་གི་བསམ་ཚར་རེད། ད་ནི་དེ་དགོས་དོན་ད་མ་ཆ་དེ་ཡོད་ནས་ལ་ཆུ་ཐོ་རྒྱབ་ས་དོ། དགོས་དོན་ཡོད་རེད། དེ་ད་མ་ལ་ད་ཉན་མི་ཆོག་དེ་ཁྱེད་རང་དེ་ལོག་དོ་དགོས་དོན་ཡོད། དགོས་དོན་ཡོད། དེ་ལོག་དོ། དེ་ལོག་ཡིན། དེ་ལོག་ཡིན་ན་དེབ་ཁུག་པོ་རེད། དེ་ང་ཚོ་དེ་འོང་དེ་ཀ་ཅིག་འདི་ནི་ད་གི་ཨ་མ་ན་ཐོ་རྒྱབ་ཞོག་པར་སེམས་དང་། དགོས་དོན་ཡོད་མ་ཡོད་དེ་ད་རིང་ང་ཐག་གཅོད་སེམས་ཡང་སེམས་ངས་གཅིག་ཞུ། ངས་ཐེངས་མ་གཅིག་ལྷག་ཞུ་ཡ་མེད། ཐེངས་མ་གཅིག་ལྷག་ད་ལྟ་དཔྱ་ཁྲལ་ད་ཚོགས་མི་ལག་དེབ་འདི་དགོས་དང་མི་དགོས་དེ་མི་མང་ད་རིང་འདི་ཐག་གཅོད་ཡོད་བྱས། ཁྱེད་རང་ཚོ་གིས་ང་ལ་ཁྲིམས་འགལ་རེད་མ་རེད་རེད་ཅིག་ལབ་དགོས་དེ་བདེན་པ་མ་རེད། སེམས་པ་རྣམ་དག་གི་ཐོག་ནས། ཁྱོད་རང་སེམས་པ་རྣམ་དག་མ་རེད་ལབ་ན་ག་རེ་ལབ་རེད། གཉེན་པོ་སེམས་པ་རྣམ་དག་ཡིན། གྲོགས་པ་ཚང་མ་གྲོགས་པོ་ཚང་མ་ལབ་དགོས་རྒྱུ། ཁོ་རང་ཀུན་སློང་ཡག་པོ་ཁྱེར་རེད། རེད། ཁྱེར། འདི་ཁྱེར་ཀུན་སློང་འོ་མ་གི་ཨ་མ་དེ་འགྲོ་བ་མ་འདྲ་ཁྱོད་མ་འགྲོ་བ་ད་ཨ་ཚིག་ཅིག་འགྲོ་བར་ད་དེ་ནས་ང་ཆོག་ད་དགོས་མ་རེད། ད་ད་རང་དོན་གཅོད་སོང་ང་ད་ཡ་ཡ་མ་ད་ད་ནི་མ་འདྲ་རོགས་ཡིན་རོགས། བསམ་བློ་བཏང་རང་སེམས་ཡག་པོ་མེད་རྒྱུ་དེ་ད་ཨ་ནི་ནི་ཡོང་ན་ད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 ་ནི་སོང་ད་འགྲོ་བ་མ་འགྲོ་ད་ད་ཨ་ཚིག་ཅིག་འགྲོ། ད་རོགས་མི་མང་དེ་ལ་ཡོད་པ་དེ་ས་གནས་ཨར་འགྲོ་མི་མང་ད་ག་རང་ཐག་གཅོད་བྱེད། ད་ག་རང་སྔོན་མ་འཆར་གཞི་བཀོད་པ་ནང་བཞིན་ཚོགས་མི་ལག་དེབ་མུ་མཐུད་དུ་འགྲོ་གི་ཡིན་ན་འགྲོ་གི་ཡིན་ལ། འགྲོ་གི་མེད་ན་འགྲོ་གི་མེད་ལ། ད་ངས་དེ་དུས་ངས་གྲོས་ཚོགས་ནང་གཅིག་ག་རེ་ཞུས་ཡོད་ལ་ད་ཞུ་ཡ་བྱས་ཤིང་། སུད་སི་ལེགས་ཏེན་སི་ཊན་བོད་རིགས་མི་མང་ཚོགས་ཆུང་མི་25་ཉི་མ་གཅིག་ཆ་སྙོམས་ཀྱི་ཚོགས་མི་ལག་དེབ་བཟོ་བའི་སྐབས་སུ་དེ་རང་བཞིན་གྱི་ནུས་མེད་ཡིན་ཟེར་དེ་དུས་ཞུས་ཡོད། འོ་ཡ་ད་ཐུགས་རྗེ་ཆེ། ངས་ཡང་བསྐྱར་ཞུ་མི་དགོས། ད་ང་ཚོ་ད་ལྟ་ཚོགས་མི་ལག་དེབ་ཀྱི་ཐོག་ལ་བགྲོ་གླེང་བྱེད་མཁན་གྱི་མི་འགའ་ཤས་ཡོད་པ་རེད། ད་ད་ལྟ་ང་དང་ང་ལྟ་བུ་བཟོས་མེད་ནི་མང་པོ་ཞིག་ཡོད། དེ་ཡོང་དུས་ད་ཚོགས་པ་ཨ་ནི་འགྲེལ་བཤད་གསལ་པོ་ཞིག་བྱས་ནས་ཡོད། ཆི་ཟེར་ན་ཨ་ནི་མིང་མང་ཐུག་ཞུ་ཡ་འོག་ལ་སྟོང་པ་ཡོད་ཟེར། འོ་ཡ། དེའི་འགྲེལ་བཤད་ནི་ད་མང་གཙོ་དོན་གཉེར་ཁོ་ག་རེ་ཟེར། ཁོ་རང་ད་སྐད་16་པ་དེ་ཚང་མ་གི་འདུག་ཨ། དེ་དགོངས་མ་གཞི་ད་ལྟ་ཐག་གཅོད་གཙང་མ་ཆགས་དགོས་ཀྱི་རེད། མི་མང་འོས་བསྡུ་བྱས་ན་ཁྱོད་རང་གིས་དེ་ཁས་ལེན་གྱི་རེད། མི་གཞན་པ་ཚོ་ཁས་ལེན་དགོས་ཀྱི་རེད། ད་དེ་ག་རེ་བྱས་ན་ནི་ད་ཐག་གཅོད་རེད་ད། ཚོགས་མི་ལག་དེབ་ད་ལྟ་མ་བཟོ་མཁན་གྱི་མི་ཁ་ཤས་ཅིག་ཡོད། མང་པོ་ཡོད་མ་རེད་ད། ད་ལྟ་དེ་ལ་ཡོད་པ། མ་དེབ་ནང་ལ་ཡོད་པ་མི་147་རེད། 48། 48་ཡིན་ཟེར། མི་148་ཡོད་ས་ཡོད། དེ་རེད། ཨ་ནི་ང་ཚོ་ཚོགས་ཆུང་ནང་ལ་ཡོད་པ་དེ་མི་160་ག་ཚོད་ཅིག་རེད། ཁ་སང་ང་ཚོ་ལྟ་དུས་གང་མི་160་ག་ཚོད་ཅིག་ད་མི་20་རྩ་གྲངས་ཅིག་བཟོས་ཡོད་མ་རེད། དེ་གི་ནང་ནས་ཨ་ནི་ཅིག་དེ་ཚོ་ད་ལྟ་གོ་ཡ་ཡོད་ཀྱི་མ་རེད། ད་ལྟ་ལོ་རེ་ལོ་རེ་ཐག་རིང་པོ་བསྡད་མཁན་དེ་ཚོ་དགོངས་ཞུ་བཏང་བསྡད་མཁན་དང་དེ་འདྲ་མང་པོ་ཅིག་ཡོད་རེད། ཕལ་ཆེར་ཕལ་ཆེར་དེ་ནང་མང་ཆེ་ཕལ་ཆེར་ཕལ་ཆེར་སླེབས་ཚར། ད་མང་ཆེ་འགྲོ་ཅིག་ད་ང་ཚོ་འདི་འདྲའི་དུས་ཚོད་མ་སྐྱེལ། དངོས་གནས་དྲང་གནས་མི་མང་བསམ་བློ་བཏང་། དེ་དེབ་དེ་དགོས་ས་རེད། དགོས་ས་མ་རེད་བསམ་བློ་བཏང་། ངས་ཕྱོགས་ནས་ད་རང་ཞུ་དགོས་ད། སེ་ཡ་སེ་ཡ་སེ་ཡ། སྐར་མ་གཅིག་འདུག་ཨ། སྐར་མ་གཅིག་འདུག་དེ་དགོས་དགོས་མི་མང་ཐག་བཅད་མ་རེད་ཟེར་ད། ལབ་ཚར་རེད་ད། ང་ཚོ་ལ་མི་འདུག་དེ། གང་དུ་འཐུས་མི་ལྷན་ཚོགས་ཀྱི་ཐག་བཅད་ནས་ཡོང་ཡ་མ་ཞིག་ང་ཚོ་མི་འདུག་ཡང་མིན་ན་ང་ཚོ་གང་གི་ལེན་ཤོག་དེ་ལེན་ན་ང་ཚོ་དབང་ཆ་རེད། འོན་ཏེ། ང་ཚོ་ད་ལྟ་ལག་དེབ་དེ་གི་ཐོག་ལ་ད་ཅིག་བསམ་འཆར་དེ་ཡོང་བསྡད་ཀྱི་འདུག་པ། ཁྱེད་རང་དེ་བཟོས་པ་ཡིན་ན་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ནོར་འཁྲུལ་ག་རེ་འདུག་དེ་སྐྱོན་ག་རེ་འདུག་ང་ཚོ་ལ་གནོད་སྐྱོན་ག་རེ་ཡོང་འདུག་དེ་ང་ཚོ་གལ་ཆེན་པོ་མཐོང་གི་ཡོད་རེད། དེའི་ཐོག་ལ་དུས་ཚོད་མང་པོ་བཏང་ཡོད་རེད། འགྲོ་སོང་མང་པོ་བཏང་ཡོད་རེད། དཀའ་ལས་མང་པོ་བརྒྱབ་ཡོད་རེད། དེ་ང་ཚོ་གི་བསམ་བློ་བཏང་དགོས་ཡ་གཅིག་གཅིག་དེ་ཆགས་ཀྱི་ཡོད། ད་བཟོས་ཚར་བ། མ་བཟོ་གི་སྔོན་ལ་བསམ་འཆར་དེ་འདྲ་བགྲོ་གླེང་གི་གནང་ཡ་ཡོད་ན། པེ་ཤ་མེད་པ། ཚོགས་ཆུང་ལ་པེ་ཤ་མེད་པ། དཀའ་ལས་བརྒྱབ། དུས་ཚོད་འཕྲོ་བརླག་བཏང་། པེ་ཤ་འཕྲོ་བརླག་བཏང་། དེབ་དེ་ད་བཟོས་ནས་སྐྱོན་ཅན་འདི་ལ་ཡང་སུ་གཅིག་ཡོད་མ་རེད། དེ་གི་དུས་ཚོད་དེ། དེ་ན་བཟོས་ནས་ཕན་ཐོགས་སོང་། དེ་ལ་ཡང་དེ་དཀའ་ལས་བརྒྱབ་ དེ་གི་ཕན་ཐོགས་ཀྱི་ཡོད་རེད། སྤྱིར་བཏང་ངས་ཕན་ཐོགས་ཡ་སྐོར་ད་ལྟ་འོག་ལ་ཞུ་ཡ་ཡིན་རེད་བ། དེ་ང་རང་གི་བསམ་ཚུལ་དེ་རེད། ད་ཡང་ངས་དེ་དགག་པ་བྱས་མེད། དེ་ཡིན་དུས་སྐབས་སུ། དེ་ལ་ང་ཚོ། མ་རེད་མ་རེད། གནོད་ག་བྱེད་ཀྱི་ཡོད་མ་རེད། སོ་ལོ་ཏིས་གོ་སོ་ལོ་ཏིས་གོ། ནོར་གཅིག་མ་གཅིག་མ་རེད། ངས་མ་རེད། ང་འདོད་པ་བྱུང་མ་སོང་། ད་ཞུ་ངས་དེ་རིང་མ་ཞིག་མཐོང་མ་སོང་། དཀོན་མཆོག་གི་ང་དོ་སྣང་འགྲོ་གཅིག་མེད་མི་ཟེར། དེ། བོད་གཞུང་གི་ལག་དེབ་རེད་དེ། དེ། ས་ལ་ང་གང་ལ་དེ་ཨ་དོ་གང་ལ་བོད་གཞུང་གི་དེ་དེ་གང་ལ་རྒྱབ་པ་རེད། དེ་མཐོང་ཆུང་མ་རེད། ང་ད་ན་མི་རིགས་ལ་དེ་ཞིག་བསམ་བློ་བཏང་དགོས་ད། མ་འོངས་པ་ཚང་མ་དེ་མཐོང་ཆུང་རེད། དེ་གང་ལ་རྒྱབ་དགོས་རེད། ང་རང་རང་གི་ལག་དེ་ཡོད་པ། དེ་གལ་སྲིད་ང་རང་ལ་དེ་ཡོད། གལ་སྲིད་བསོད་ནམས་ལགས། བསོད་ནམས་ལགས། དེ་གལ་སྲིད་ཁྲིམས་དང་སྒྲིག་གཞི་འགལ་ཡོད་པ་ཡིན་ན། དོན་གཅོད་ལས་ཁུངས་ནས་ཞིབ་འཇུག་གནང་ཡོད་རེད། དོན་གཅོད་ལས་ཁུངས་ནས་མར་བཀའ་གནང་གི་རེད། ཁྲིམས་དང་སྒྲིག་གཞི་འདི་དང་འདི་ལྟ་བུ་ལ་འགལ་བཞག་དོན་ཚན་འདི་ལ་འགལ་བཞག་དེ་བཟོ་ཆོག་གི་མ་རེད་ཟེར་ནས་ཁོང་རྣམ་པ་བཀའ་གནང་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། གནང་ཡོང་གི་རེད། འདི་གནང་མི་འདུག་ང་རང་ཚོ་གི་ད་ལྟ་དངུལ་ཕུལ་བཞག་རྒྱུ་དེ་འདི་ནང་མ་དགོས་ན་ཡག་པོ་འདུག་ཟེར་འདི་གསུངས་བཞག་འདུག་དེ་ཡིན་དུས་སྐབས་སུ་འདིའི་ཐོག་ལ་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་འགལ་ཡོད་ན་ག་བ་ལ་འགལ་ཡོད་མེད་དེ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ལ་བཀའ་ལ་འགལ་མེད་པ་ང་ཚོ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད། ཁོ་ལོག་བཤད་བྱས་ཡོད་མ་རེད་བ། དྲང་པོ་དྲང་བཞག་ཐོག་འགྲོ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ང་ཚོ་ལོག་བཤད་བྱེད་ཀྱི་རེད། ལོག་བཤད་བྱེད་ཀྱི་རེད་ང་ཚོ། མ་རེད་མ་རེད། ད་ཅི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་འགལ་དགོས་ཀྱི་རེད། ལོག་བཤད་བྱེད་ཀྱི་རེད། དེ་ལོག་བཤད་ཅིག་ཡག་པོ་བཤད་འདུག་ཡ་དེ་ཡར་རྒྱས་ཟེར་ནས་གཅིག་གཅིག་ལ་སེམས་ཅན་ཡར་རྒྱས་འགྲོ་མ་ཤེས། ཁྱོད་ཡག་པོ་བཤད་ན་ངས་ཁྱོད་ལ་དཔེ་ལེན་ཐད་དུ་ཡར་རྒྱས་འགྲོ་ཡ་ཡོད་མ་རེད། འོ་ཚོད་ཡ་ལོང་ལོང་དུ་མེད། ང་ད་འདི་ལ་སྐད་ཆ་བཤད། ནང་ལ་སྐད་ཆ་བཤད་ད་ག་རང་ཡིན། ང་ཕྲུ་གུ་ལ་བཤད་ད་ག་རང་ཡིན། ང་ཁྱོད་པ་ད་ག་རང་རེད། མ་རེད་མ་རེད། འདི་ལྟ་རེད། འདི་ལྟ་རེད། ཡིན་ན་ཡང་འདི་ག་ས་རླུང་ལངས་དགོས་ཡ་ག་ཡོད་མ་རེད་རོ། འདི་ང་ཚོ་གི་འདི་ལྟ། བསོད་ནམས་ཀྱིས་ད་ལྟ་བལྟས་ད་ལྟ་འདི་ང་ཚོ་གི་འདི་བཟོས་ཡ་འདི་རེད་བ། ད་ལྟ་དངོས་གནས་ཀྱི་ད་ལྟ་བགྲོ་གླེང་གི་ག་རེ་བྱེད་པ་ཡིན། མ་བཟོ་གི་སྔོན་ལ། མ་བཟོ་གི་སྔོན་ལ། ད་ལྟ་འདི་ལ་བསམ་འཆར་བཏོན་མཁན་གསུམ་དེ་བཀའ་བཀྱོན་གནང་བའི་རྒྱུན་ལས་ནང་ལ་ཡོད་རེད། ཧ་གོ་སོང་། འདི་ཐུགས་བསམ་ཡག་པོ་བཞེས་དགོས་པ་རེད་ད། སྐབས་16་སྐབས་སུ་བཟོས་ཆོག་མ་རེད། འདི་གསུམ་ཆ་དེ་བཀའ་བཀྱོན་གནང་བའི་རྒྱུན་ལས་ནང་ལོགས་ལ་ཡོད་རེད། ས་གནས་ཨར་སྒང་གི་ཚོགས་ཆུང་གི་མི་རྙིང་ཤོས་གྲངས་རེད། ཚོགས་ཆུང་དང་པོ་བཙུགས་མཁན་ཞིག་སྐྱེ་ཁམས་ལ་ཡང་ཡོད་རེད། མ་རེད། དང་པོ་སེམས་ཤེས་ཡ། མ་ཤེས་དོན་དུ་ཤེས་གི་འདུག་མ་ཤེས་དོན་དུ་ཤེས་མེད་ཡ། དེ་ཁྱོད་ཚོ་ས་ཐོག་བོད་ལྗོངས་པ་ཉིན་གྱི་བུ་ཚར་ངས་མ་ཤེས་དོན་དུ་ཤེས་ཉན་གི་མ་རེད། ངས་གཅིག་ཞུ་དགོས། ད་ལྟ་བསོད་ནམས་ཀྱིས་དཔེ་ཧ་ལས་མདོག་ཁ་པོ་ལབ་སོང་ཨ། བོད་གཞུང་གི་དམ་འབུལ་དེ་འདི་གང་རྒྱབ་ཤག་དཔེ་སྣང་ཆུང་རེད་ཟེར། དེ་ཁྱེད་རང་བསམ་བློ་ཡག་པོ་བཏང་བ་རེད། དམ་འབུལ་མ་རེད། ཐོ་ག་རེ་བྱས་པ་རེད། ང་ཚོ་རང་ཚོ་ཐོག་དེ་འདུག་ཨ། སྐར་མ་གཅིག་ངས་གུས་ཞབས་ཆེ་ཞུ་དགོས་ད། ང་ཡར་ན་འདུག་ན་ཁྱོད་རང་སྙིང་པོ་གུས་ཞབས་ཆེ་ཞུ་དགོས་ཡིན། གསན་ཡ། འདི་ཚོགས་མི་ལག་དེབ་དེ་ཁྱེད་རང་ཕལ་ཆེར་གཞུང་འབྲེལ་མ་ཡིན་པ་རེད་བཤད་སོང་། འདི་ཚོགས་མི་ལག་དེབ་དེ་གཞུང་འབྲེལ་རེད་ད། གང་ཡིན་ན་གཞུང་འབྲེལ་ས་གནས་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་ས་གནས་ཨར་ཏོ་ཚོགས་ཆུང་གིས་སོ་སོའི་གཞུང་འབྲེལ་ཚོགས་མི་ལ་སྤྲད་རྒྱུ་དེབ་གཅིག་རེད། གཅིག་བྱས། གཉིས་པ་དེ་ལ་དེ་གི་སྟེང་ལ་ས་གནས་ཨར་ཏོ་ཚོགས་ཆུང་དམ་འབུལ་རྒྱབ་དགོས་ཡ་ཅིག་ལས་འགན་རེད། དེ་མེད་པ་ཡིན་ན་རྩིས་མེད་རེད། ད་གང་བྱས་མ་བྱས་རོགས། ད་ལྟ་དོན་གཅོད་ལས་ཁུངས་ནས་ག་རེ་གསུངས་ཤག་ལབ་པ་ངས་ད་ལྟ་སེམས་ཡང་གང་བྱས་མ་བྱས་དོན་གཅོད་ལས་ཁུངས་ནས་དེ་གང་ལ་དམིགས་བསལ་གྱི་ཆོག་གི་མེད་ལ་རྩ་བ་ཉིད་གསུངས་ཡོད་མ་རེད། གསར་གཏོད་རེད། མི་མང་སྐད་ཆ་དྲིས་ས་རེད། ངས་གི་ལབ་ན་ངས་གི་ད་བ་རང་ཞུ་དགོས། ཚོགས་མི་ལག་དེབ་དེ་དགོས་པ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་མ་རེད། ཚོགས་མི་ལག་དེབ་ཡིན་གཅིག་མིན་གཅིག་མི་དགོས་ཡ་ཅིག་མ་རེད། ཚོགས་མི་ལག་དེབ་གནོད་སྐྱེལ་ཡ་ཅིག་མ་རེད། ཚོགས་མི་ལག་དེབ་ཧ་ལས་པ་ཕན་ཐོགས་ཡ་ཅིག་མ་རེད། དེ་སོང་ཙང་ང་ཚོ་གི་མི་མང་གི་ད་རིང་ཁྱེད་རང་ཚོ་གསུམ་གྱི་བསམ་འཆར་ཡོད་པ་དེ་སོང་ཙང་མི་མང་ལ་ཡང་བསྐྱར་གོ་སྐབས་སྤྲད་ནས་ཡང་བསྐྱར་ད་ཐག་གཅོད་བྱས། དེ་ཐག་གཅོད་བྱས་ཚར་ན་ངས་འབོད་སྐུལ་ག་རེ་ཞུ་དགོས་ལབ་ན། འདོད་ན་རེད་མ་འདོད་ན་རེད། མི་མང་ཐེངས་མ་གཉིས་ཐག་གཅོད་བྱས་ཚར་དེ་རྐུབ་ལ་འགྲོ་རོགས་བྱེད། བཟོ་བྱེད་རོགས་བྱེད། བཟོ་ནས་ནང་ལ་གཡུག་བྱེད་རོགས་བྱེད། ཕན་ཐོགས་ཡ་ཅིག་མེད་ན་བཞག་ཞོག་ཉི་མ་གཅིག་དཀའ་ངལ་འཕྲད་པའི་ཉིན་མོ་ལ་ཁྲིམས་འགལ་རེད་བོད་གཞུང་གིས་གསུངས་པ་ཡིན་ན་དེ་ཉིན་མོ་དེ་རྩིས་མེད་རེད། ང་ཚོ་བཀའ་ཉན་དགོས་ཀྱི་རེད། དེ་རེད་ར། ད་བ་རང་ཞུ་ཡིན། ད་ང་དེ་ཚོ་གས་མཐོང་མི་འདུག་ར། ད་ལྟ་ཨ་མ་དེ་དེབ་འདྲ་མིན་དུ་སྤེལ་ཡ་འདུག་བ། ང་ཚོ་དེབ་འདྲ་མིན་མེད་མཁན་མང་པོ་ཞིག་ད་འདུག་བ། དེབ་འདྲ་མིན་མེད་མཁན་གཅིག་བྱུང་ཡོད་མ་རེད། དེབ་སྐྱེལ་མ་རེད། དེབ་སྐྱེལ་བྱས་ཡོད་མ་རེད། དེབ་སྐྱེལ་སུ་སྐྱེལ་བྱས་ཡོད་མ་རེད། དེ་ལ་དེབ་སྐྱེལ་གྱི་སྐད་ཆ་ཡང་ཡོད་མ་རེད། ཆོག་གི་ཡོད་མ་རེད། གངས་སེང་ལག་དེབ་ཀྱི་ཨང་གྲངས་དེ་རྒྱག་ཆོག་གི་འདུག་དོན་གཅོད་ཀྱི་ལམ་སྟོན་ལ་འདུག་ཨ། ཨང་གྲངས་དེ་ནི་རྒྱག་ཆོག་གི་འདུག་ཡིན་ན་ཡང་གངས་སེང་ལག་དེབ་ཀྱི་དངུལ་སྤྲད་བཞག་ཆོག་དེ། དེ་ནི་ང་ཚོ་མ་གཏོགས་ནས་ཡག་པོ་འདུག་ཅེས་གསུངས་ཡོད་འདུག་བ། དེ་གཅིག་བྱས། ལས་ཤོག་ཏུ་བསྐོར་ཆོག་གི་མ་རེད་གསུང་ཡ་དེ་དེབ་དེ་གང་ང་ཚོ་གཞུང་འབྲེལ་ཡོད་ནི་ག་དེ་བེད་སྤྱོད་བཏང་ཆོག་གི་འདུག་བ། ཁྱེད་རྣམ་པ་རྒྱུན་ལས་མེད་ན་དེ་འཐུས་མི་གནང་ཚར་བ། དེ་བེད་སྤྱོད་དང་ལས་ཤོག་བེད་སྤྱོད་ལས་སྟངས་བེད་སྤྱོད་བཏང་ཆོག་གི་ཡོད་ན། ང་ཚོ་ཚོགས་ཆུང་འདི་གཞུང་འབྲེལ་གྱི་ཡིན་དུས་སྐབས་སུ་ལག་དེབ་ཅིག་ག་ན། དེ་གི་ལས་རྟགས་དེ་བཞག་ཆོག་གི་ཡོད་ཀྱི་རེད། ངས་དྲན་གི་ང་དྲི་བ་དེ་སླེབས་ཀྱི་ཡོད་ད། ངས་དགག་པ་རྒྱག་མེད་ད། དགག་པ་རྒྱག་མེད། དངོས་གནས་དངོས་གནས་དགག་པ་རྒྱག་ལ་ང་སྐུ་ཅི་མེད། བཟོས་ན་རེད་མ་བཟོས་ན་རེད་རེད་བ་ཡ། ཁྱད་པར་ཞེ་དྲག་མི་འདུག་ཁོ་རྒྱུ་མཚན་དེ་ཉར་ཡ་རེད། སྐྱོན་ཉར་མ་ཡ་རེད། ཞབས་ཕྱི་ཤེས་ཡིན་དྲི་བ་དྲིས་ན་ཆོག་དོན་གཅོད་ལ་དྲི་བ་དྲིས་ན། དོན་གཅོད་ལ་དེ་ཡང་དྲིས་ཚར་རེད། དོན་གཅོད་ལམ་སྟོན་གནང་ཚར་རེད། ང་ཚོ་ངོས་ལེན་བྱེད་དགོས་པ་རེད། མ་རེད་མ་རེད། བསོད་ནམས། དེ་ཡིན་དུས་སྤྱི་ཚོགས་སྒང་ལ་འཐེན་དགོས་ར་དེ། དེ་སྒང་ལ་ལག་ལེན་ཤེས་དགོས་རུང་མི་མང་གི་འགྲེལ་བཤད་དེ་དགོས་མི་དགོས་དེ་ཁྱོད་སྤྱི་ཚོགས་སྒང་ལ་འཐེན་དགོས་ར། དེ་མོ་ཚོང་དུ་སྒང་ལ། མ་རེད་ལ་འགྲེལ་བཤད་རྒྱག་ཡིན་པ་རེད། དེ་ས་གནས་ཨར་ཀོ་ཚོགས་ཆུང་ལ་འདི་རྒྱ་གར་ལ་ཐོབ་ཐང་གཙང་མ་གཙང་རྐྱང་ཡོད་རེད། ས་གནས་ཨར་ཀོ་གི་ཅ་ལག་རེ་རེ་སྒང་འདི་རྒྱབ་ཆོག་རེད། རྐུབ་བཀྱག་རེ་རེ་སྒང་འདི་རྒྱབ་ཆོག་རེད། དེ་རྒྱབ་ཆོག་གི་རེད་མོ། ཁོང་ཚོ་ཅ་ལག་ཅིག་འདུག་དེ་ཁོང་ལ་རྒྱབ་ཆོག་གི་མ་རེད། དམིགས་བསལ་ག་རེ་བྱེད་ཆོག་ང་ཚོ་གི་ད་ས་གནས་ཨར་ཀོ་ཚོགས་ཆུང་གི་ཚོགས་མི་ལ་དེ་སྒང་འདི་རྒྱབ་ཆོག་མ་རེད། དེ་ནི་ངོས་ལེན་མེད་ཨ། ངོས་ལེན་མེད་ང་ཚོ་ལ། ད་ལྟ་གི་འཐུས་མི་ལྷན་ཚོགས་ ད་ནི་ཐེངས་མ་ག་ཚོད་ཞུ་དགོས། སྐོར་ར་མང་པོ་རྒྱག་ཡིན། ད་ཡོད་མ་རེད། ངོས་ལེན་མེད་ན་ངས་ལག་བསྟར་བྱེད་ཀྱི་མ་རེད། མ་རེད། ངོས་ལེན་མེད་ཡོད་ག་དུས་ཅི་ད་ང་ཚོ་ལ་ངོས་ལེན་ཡོད་ཡི་གེ་ཅིག་ཡོད་ན་འགྲིག་ས་རེད། ཡི་གེ་ངས་སྤྲད་ཡོད། ཚོགས་གཙོ་ང་རེད། ངས་ངོས་ལེན་ཡོད་རེད། རེད། ད་ར་རོ། ང་རང་རེད། ད་འུ་ཚོ་འདི་ཡར་བཤད་མར་བཤད་ང་57་ནས་ཁུར་ཡོང་ན། 57་ནས་ཁུར་ཡོང་ནས་འདི་མོ་ཞིག་ལ་བྱས་ཟེར་ན། ཡིན་ན་ཚོགས་མི་ལ་སྐད་ཆ་འདི་སྐད་ཆེན་པོ་ད་ཁ་རང་སྐད་ཆེན་པོ་ད་རང་གི་འདི་སྐད་ཆ་ཤོང་འདི་ཁོ་རེད། ཁ་ཤས་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཉམས་མོ་མི་ཆོག་ཅིག་ཅིག་ལ་ཆོག་གི་མ་རེད། འོ་ཉ་འུ་ཆོ་སྒེར་གྱི་འདི་མོ་ཞིག་ལ་ཚ་ལོང་ཆུང་ཆུང་ཆུང་ཅིག་སོང་སོང་། ཨོ་ཡ། སུ་སྐོར་མ་ཤེས་ན་ངེད་ཚོ་ཆེད་ལ་ཉན་པོ་དེ་སྲིད་ཡོང་ད། ཨ་ནི་སུད་སི་ལེག་ཤྟེན་བོད་རིགས་ལ་སུད་སི་ལེག་ཤྟེན་བོད་རིགས་མི་མང་གི་ཚོགས་གཙོ་ཞིག་ཡིན་པ་ལ་ངས་སང་ཅིག་གི་ངོ་ལོག་ནས་གོ་ཤེས་མ་ཤེས་པ་ད་རྩ་བ་ཉིད་ནས་མེད་ད། བཤད་སྟངས་ཚང་མ་ཧ་གོ་གི་རེད་བ། ཨ་ནི་སྐད་ཆ་བཤད་སྟངས་ཚང་མ་ཨ་ནི་སྐད་ཆ་ད་ཚོ་ད་ལྟ་གི་ཚིག་འདུག་ཡིན་ན་ཆོག་གི་སོང་ནས་ཡིན་ན་ཆོག་ཁོ་གཉིས་ཀྱི་གོ་ལམ་ག་འདྲ་ཟིག་ཡིན་ན་མི་སོ་སོ་གི་ཧ་གོ་གི་མ་རེད། གོ་སོང་ངས་གོ་ལམ་གི་ཐོག་ནས་རང་རང་གི་ཆུ་ཚོད་ལ་ནི་སུ་སྐོར་མ་ཤེས་པ་དང་ཅི་ག་མེད་ད། ཡིན་ན་ངས་བསམ་ཚུལ་བཤད་ན་འདོད་ནོ་ངས་བཤད་ཀྱི་རེད། བྲིས་ན་འདོད་ནོ་ངས་བྲིས་གི་རེད། ཡིན་ན་དེ་དམངས་གཙོ་དམངས་གཙོ་དེ་ནི་དམངས་གཙོ་དེ་ག་འདྲ་བྱུང་དགོས་རེད། དམངས་ཀྱི་ཏང་གི་ཚོ་དམངས་ཀྱི་ཚོ་ནས་ནི་ཡ་ཡ། མང་མོས་ཀྱི་ཐོག་འདི་ལྟར་བསྡད་ཡ་རང་མེད། མོ་མ་དེབ་མ་བཟོས་ཡ་ལ། དེབ་མ་བཟོས་ཡ་ལ་ཡ་དེབ་ཚང་མ་བལྟ་རེད། མི་ཚང་མ་འོས་ཤོག་ཁོ་རང་ཚོ་གཞན་པ་རེད། བཟོ་ཆོག་པ་ང་ཚོ་པ་མེད་ན་ངས་བཟོ་གི་མ་རེད། དང་བ་གཞན་ཡུལ་སྐད་ཆ་དེ་དེ་ཡ་གི་དེ་ས་མིག་གི་སྟོང་པ་ཞིག་མི་དགོས། ཡང་ན་ཡི་གེ་དེ་སུ་བོར་ག་ཅིག་དེ་མ་སྦྱངས་ན་འགྲིག་དོ། འདི་བོད་གཞུང་འདི་ཁྲིད་མི་ཆོག་ཟེར་ད་འདི་ཁྲིད་ཆོག་པ་ད་ག་ཅིག་མ་སྦྱངས་ན་འགྲིག་དོ་དེ་ན། མ་སྦྱངས་ན། དེ་ཀུ་མོ་ཁྲིད་ཆོག་ད། དེ་ཀུ་མོ་ཁྲིད་ཆོག་པ། མ་ངས་མ་རེད་ན་འགྲིག་དོ། མ་རེད་འགྲིག་ཡ་དེ་ང་རང་ཚོ་ཁྲིད་མི་ལ་ད། རྒྱུ་ལེ། མ་རེད་ཡ། མང་མོས་དང་སྤྱི་མོས་ལ་ཐག་བཅད་ནས་ཡག་ཤོས་རེད་མ་གཏོགས་དེ་ཁོ་རྙོག་དྲ་བཤད་ནས་དེ་ཚོ་བཟོ་དགོས།